ཐུགས་འགན་མཛད་བྲེལ་རེད་དེ། ཡིན་ནའི་གི་ད་ང་མི་མང་ཚོ་ལ་ཡང་ཁ་སང་གོ་ཐོས་ནས་གི་གསུངས་ཡོད་རེད། ཨ་ནི་ད་ལྟ་ནང་ཆོས་ཀྱི་ཐོག་ནས་འགྲེལ་བཤད་དང་འབོད་སྐུལ་ཞུས་ད་ནི་ཞབས་ཕྱི་ད་དུས་ཚོད་བཏོན་བྱས་ང་རང་ཆེད་དུ་ཡང་འདུག་གནང་བ་རེད། རྣམ་པ་ཚོ་ལ་ཡང་ཁ་སང་ཕྱི་ཉིན་ང་ག་དུས་ཡིན་ཐ་མ་མང་པོ་ཞེ་པོ་ཅིག་ལམ་ཁ་ལ་ཐུག་དུས་ག་དུས་ཡིན་ན་ཡང་ཅིག་ནང་ཆོས་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ནས་ཐ་མ་གཅིག་མ་རེད། ཐ་མ་གཉིས་མ་རེད། མང་པོ་ཞེ་པོ་རེད། དེ་ནས་སྤྱིར་བཏང་ནས་ང་ལ་དམིགས་བསལ་གྱི་དུས་ཚོད་ཞེ་དྲག་མེད། དངོས་གནས་དུས་ཚོད་མེད། དུས་ཚོད་དཔེ་དཀོན་པོ་ཡིན། དཔེ་ཆ་མང་པོ་གཟིགས་མི་འདུག་ར། ད་ཡིན་ནའི་ཁོ་ཐ་མ་ག་དུས་ཐུག་དུས་གང་ལ་ཡིན་གཅིག་མིན་གཅིག་ཅིག་ཡོང་རོགས་བྱེད་ཡོང་རོགས་བྱེད་ཡོང་རོགས་བྱེད་ཟེར་གྱི་འདུག་ད་བྱས་ན་དེ་ནས་ངས་དེ་རིང་ཡོང་དགོས་ཟེར་བྱས་འདུག་བྱས་ནས་ཞུས་ཡིན། ཞུས་པ་གཞིར་བཟུང་གིས་ད་དེ་རིང་དེ་ངས་ཁྱེད་རང་ཚོ་ལ་ཡང་ནང་ཆོས་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཡ་ཡིན། དེ་ནས་ཁོང་གིས་གསུང་ཡ་བྱས་པ་ཡིན་ན། དེ་ནས་མི་འདི་འདྲའི་གྲོངས་དུས་སྒང་ལ་བྱེད་སྒོ་འདི་འདྲ་ཅིག་འདུག་ཟེར་གྱི་འདུག་འདི་ངས་ཁྱོད་མགོ་ཚོས་ཀྱི་མེད་ཞུ། ད་དེ་རིང་ང་ཁྱོད་མགོ་ག་ཚོས་མེད། འདི་ཐོག་ལ་མི་གྲོངས་དུས་སྒང་ལ་ཕུང་པོ་ཕར་འཁྱེར་དུས་སྒང་ལ་ག་རེ་བྱེད་དགོས་ཀྱི་ཡོད་མེད། འདི་ནང་ལོགས་ལ་བུ་འགྲོ་ཆོག་གི་ཡོད་མེད། བུ་མོ་འགྲོ་ཆོག་གི་མེད། འདི་སྐད་ཆ་མང་པོ་ཞིག་དྲིས་སོང་། འདི་ངས་ཁྱོད་མགོ་ཚོས་ཀྱི་མེད། ད་ཡིན་ནའི་ངས་ཁྱེད་རང་ཚོ་ལ་ག་ཟེར་བ་ད་ངེད་ཀྱི་ནང་ཆོས་མདོར་བསྡུས་ངོ་སྤྲོད་མདོར་བསྡུས་ཅིག་བྱེད་དགོས་དྲན་སོང་། ད་གང་ཅི་ག་རེ་ལས་ཞུས་ཡོད་ན། ང་རང་ཚང་མ་ནང་པ་རྐྱང་རྐྱང་རེད། ངས་དམིགས་ཡུལ་འདི་འཁྱེར་གྱི་ཡོད། ག་རེ་ཟེར་ན། ད་ད་ལྟ་རྣམ་པ་ཚོ་ཚང་མས་ཀྱིས་ང་རང་ཚོ་ཞོགས་ཀས་ཡར་བཞེངས་ནས་ཡོན་ཆབ་ཕུལ་གྱི་ཡོད་རེད། ཕྱག་འཚལ་ག་བྱེད་ཀྱི་ཡོད་རེད། མཆོད་མེ་ཅིག་ཕུལ་གྱི་ཡོད་རེད། སྤུ་གུ་དེ་ཚོ་ལ་ཡར་ཡོན་ཆབ་ཕུལ་ཕྱག་འཚལ་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་རེད། ཕྱག་འཚལ་བའི་ཕན་ཡོན་ག་རེ་ཡོད་རེད། ཡོན་ཆབ་ཕུལ་ན་དགོས་པ་ག་རེ་ཡོད་རེད། མཆོད་མེ་ཕུལ་ན་དགེ་བ་ག་རེ་ཡོད་རེད། དོན་དག་ག་རེ་ཡོད་རེད་ཟེར་ཏེ་དོན་དག་དེ་མ་མཁྱེན་པ་ཡིན་ན། ངས་སྐད་འགུག་འདུག་ཨ། དོན་དག་དེ་མ་མཁྱེན་པ་ཡིན་ན། ང་ཚོ་ལུགས་སྲོལ་སོགས་ལ་ཆགས་འདུག་ལམ་ལུགས་སྲོལ་སོགས། ལུགས་སྲོལ་སོགས་ལ་ཆགས་པ་ཡིན་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ང་རང་ཚོ་བྱས་ཏེ་ཆོས་སྤྱི་བཏང་ཆོས་ལ་ཡང་ལུས་ཀྱི་ཆོས་ངག་གི་ཆོས་ཡིད་ཀྱི་ཆོས་གསུམ་ཡོད་རེད། ང་ཚོ་ཡིད་ཀྱི་ཆོས་བྱེད་ར་བྱེད་དགོས། ངག་གི་ཆོས་དེ་དང་ལུས་ཀྱི་ཆོས་དེ་བྱེད་ར་བྱེད་དགོས། ཁོ་རང་ཡང་གཙོ་བོ་བྱས་སྐྱབས་འགྲོ་རེ་འདོན་བྱེད་དགོས་ཡོད་མ་གཏོགས་དངོས་གནས་དོན་དམ་པའི་ཆོས་དེ་སེམས་ཀྱིས་བྱེད་ཡ་རེད་པ། འདི་ང་ཚོ་ཞེ་དྲག་བྱེད་ཤེས་ཀྱི་མེད་ཙང་བྱེད་ཀྱི་ཡོད་མ་རེད། ད་ཡག་ཤོས་དེ་ལུས་ཀྱི་ཆོས་དང་ངག་གི་ཆོས་འདི་ཡང་ཁྲེལ་བཟོ་ལ་ཆགས། དོན་དག་རྒྱུད་ནས་གོ་མ་ཚུགས་ན། ད་ལྟ་རྣམ་པ་ཚོ་ཁྱེད་རང་ཚོ་ད་དངོས་གནས་དྲང་གནས་ཀྱི་རྨོངས་དད་ཀྱི་ཐོག་ནས་བྱེད་ཀྱི་ཡོད་པ། དུས་ཚོད་ག་ལེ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 ་སླེབས་དུས་ལོ་གཞོན་གཞོན་དེ་ཚོ་བྱེད་ཀྱི་མ་རེད། ལོ་གཞོན་གཞོན་དེ་ཚོ་ལ་དོན་དག་དེ་ཧ་མ་གོ་ན་དུས་ཚོད་འཕྲོ་བརླག་འགྲོ་དྲན་གྱི་ཁོ། ག་རེ་ཟེར་ན་ཁོ་སློབ་སྦྱོང་མང་པོ་བྱེད་དགོས་རེད། ལུང་པ་འཛམ་གླིང་ཁོ་རང་ཕྱིའི་དངོས་པོ་ཡར་རྒྱས་འགྲོ་དུས་སྒང་ལ་དངོས་པོ་ཡར་རྒྱས་དང་མཉམ་དུ་གོམ་པ་རྒྱག་དགོས་དུས། ད་དོན་དག་རྒྱུད་དུ་མེད་པ་ལ་ཕྱག་འཚལ་དགོས་འདུག་ཡོན་ཆབ་ཕུལ་དགོས་འདུག་འདི་ཆུ་ཚོད་གཉིས་གསུམ་འཕྲོ་བརླག་བཏང་གི་འདུག་དོན་དག་ཞིག་མི་འདུག་འདི་བྱས་ན་ཕན་ཐོགས་ག་རེ་འདུག་དྲན་བྱས་དེ་ནི་བྱེད་ཀྱི་མ་རེད། ང་ཚོ་དོན་དག་ད་དོན་དག་དེ་ཧ་གོ་ན་རྣམ་པ་ཚོ་གིས་བྱེད་ལབ་དགོས་མ་རེད། རང་ཤུགས་ཀྱིས་ཁོ་རང་ཁོ་རང་ལོ་གཞོན་གཞོན་དེ་ཚོ་ལ་ཡོན་ཆབ་ཕུལ་བ་འགྲོ་གི་རེད། ཕྱག་འཚལ་བ་འགྲོ་གི་རེད། ཚང་མ་བྱེད་ཀྱི་རེད། ད་དོན་དག་ད་ནི་རྣམ་པ་ཚོ་གིས་ནང་པའི་ཆོས་ཟེར་ནི་སློབ་སྦྱོང་བྱས་ནས། སློབ་སྦྱོང་བྱས་བྱས་ཤེས་ཀྱི་བྱས་བྱས་རེད་མ་གཏོགས་མ་ཤེས་ན་བྱས་ཅི་ཡོད་མ་རེད། ད་དེ་དག་ཕྱག་འཚལ་ན་ཁོ་ལ་དོན་དག་ཡོད་རེད། ཡོན་ཆབ་ཕུལ་ན་ཁོ་ལ་དོན་དག་ཡོད་རེད། མཆོད་མེ་ཅིག་སྤར་ན་དོན་དག་ཡོད་རེད། དོན་དག་གོ་མ་ཚུགས་པ་བྱེད་ཀ་བྱེད་ན་འདུག་འདི་བྲོ་བ་ཞིག་ཡོད་མ་རེད། བྱས་བསམ་བསམ་ཞིག་ཡོད་མ་རེད། དགེ་བ་སྐམ་པོ་དགེ་བ་ཆུང་ཆུང་ཞིག་ཀྲབ་ཀྲབ་ཞིག་མ་གཏོགས་གང་ཡོད་མ་རེད། མེད་ཡིན་ཙང་ད་དེ་རིང་ངས་ཆ་ཚང་ཞིག་ཞུ་ཐུབ་མ་རེད། ཡིན་ན་ཡང་རྣམ་པ་ཚོ་ད་ལྟ་ཁྱེད་རང་ཚོ་བོད་སྐད་མཁྱེན་གྱི་ཡོད་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་རེད། འགྲམ་ལ་ཡང་རྒྱུད་པ་གྲྭ་ཚང་ནས་གྲྭ་པ་འདུག་བོད་ལྗོངས་ཆོས་གླིང་རྫོང་ཁ་ཆོས་གླིང་གྲྭ་པ་འདུག་ཆོས་ཤེས་ཀྱི་དགེ་བཤེས་མང་པོ་འདུག་བླ་མ་མང་པོ་འདུག་དུས་ཚོད་ཡོད་པའི་རིང་ལ་རྣམ་པ་ཚོ་གིས་འདི་འདྲའི་ཞུས་ནས་འདི་འགྲེལ་བཤད་རྒྱབ་ཆོག་འགྲེལ་བཤད་རྒྱབ་ན་མཁྱེན་གྱི་རེད་པ། མཁྱེན་ན་བྲོ་བ་ཡོད་པ་གཏིང་འདྲ་བ་ཡོད་པ་བྱས། དོན་དག་ཁྱོན་ནས་མེད་ན་བྱས་ན་དུས་ཚོད་འཕྲོ་བརླག་རེད། མ་བྱས་ན་ཡག་དེ་ལ་གནད་འགག་ཞིག་ཡོད་མ་རེད། འོ་འདི་ཡིན་ཙང་ཤེས་ཡ་ལ་འབད་རྩོལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ངས་ང་རང་གི་མཐོང་སྣང་འདྲ་བོ་ལབ་པ། དཔེར་ན་ཧིན་དུ་འདྲ་བོ་ཅིག་ལ་ཧིན་དུ་དང་ནང་པ་འདྲ་བོ་ཞིག་འདུག་ཧིན་དུ་མི་མང་དེ་ཚོ་ལྷ་ཁང་དེ་ནང་འགྲོ་སྤོ་བོ་སྣ་རིང་ཅིག་གཏུབ། སྤོ་བོ་སྣ་རིང་ཅིག་བཅག་ཏིང་ལབ་བྱས་ཚུར་ལོག་ཡོང་གི་འདུག་མ་གཏོགས་ཕ་གིའི་ནང་ལོགས་ལ་ལྷ་ཁང་ནང་ཆོས་བཤད་ཀྱི་བཤད་ཀ་མི་འདུག་ང་རང་ཚོ་ནང་པ་ཁྱེད་རང་རྣམ་པ་ཚོ་ཡིན་ན་འདུ་ཁང་ནང་ཕེབས་དུས་ཁ་བཏགས་ཅིག་འཁྱེར་ཡོད། ཁ་བཏགས་ཅིག་བཏང་། སྐུ་གསུང་ཐུགས་རྟེན་མཇལ་ཚུར་ལོག་ཡོང་ཡ་མ་གཏོགས་ནང་ཆོས་འགྲེལ་བཤད་རྒྱག་གི་མེད་པ། ཁ་ཆེ་དང་ཁ་ཆེ་ལ་ག་དུས་ཡིན་ན་ཡང་འགྲེལ་བཤད་རྒྱག་གི་ཡོད། ཀྲི་སི་ཊན་ལ་འགྲེལ་བཤད་རྒྱག་གི་ཡོད། ཁ་ཆེ་མི་མང་ལ་ཁ་ཆེ་གི་ཆོས་དེ་ཞེ་པོ་ཡག་པོ་ཧ་གོ་ཧིན། ཡེ་ཤུ་དེ་ཚོ་ཡག་པོ་ཧ་གོ་གི་འདུག་ཁ་ཆེ་ཟེར་ཁོ་ཚོ་གཟའ་ཉི་མ་རྟག་པར་ཞིག་ཕ་གིའི་ཁོ་རང་ཚོ་ཅར་ཟེར་གྱི་འདུ་ཁང་དེ་ན་ཕྱིན་བྱས་བླ་མ་ཅིག་གིས་འགྲེལ་བཤད་རྒྱབ་མི་མང་དེ་ཚོ་ཉན་བྱེད་ཀྱི། དེ་ང་ཚོ་ནང་པ་དང་ཧིན་དུ་གཉིས་སྡུག་ཤོས་འདྲ་བོ་འདུག་གི། ཁོ་ཚོ་ང་ཚོ་ཆོས་མཛད་དེ་ཚེས་བཟང་དུས་བཟང་ལ་ཕ་གི་འདུ་ཁང་ནང་ལ་ཕར་འགྲོ་ཁ་བཏགས་ཅིག་གཡོག་འདི་གཅིག་པུ་ཅིག་རེད་དྲན་གྱི་འདུག་དེ་དངོས་གནས་དྲང་གནས་མ་རེད། ང་རང་ཚོའི་ཆོས་དེ་དཔེ་མི་ཚེ་གཅིག་གི་ནང་ལ་བྱེད་ཐུབ་ཡ་གི་ཆོས་ཁོ་ན་རེད་མི་འདུག་ངས་འདུག་སེ་བལྟས་དུས་སྒང་ལ་ནང་པ་སངས་རྒྱས་པའི་ཆོས་དེ་བཅོམ་ལྡན་འདས་ཀྱིས་འདི་འདྲས་ཀྱི་མང་པོ་གསུངས་བཞག་ཆོས་ཕུང་84000་ཟིན་པོ་ཡོད་རེད། ད་དཔེ་ཧ་ལས་པ་མང་པོ་ཡོད་རེད། ང་ཚོ་གྲྭ་པ་གི་མི་ཚེ་གང་པོ་ལྟ་གི་ཡོད་པས་ད་ལྟ་ལྟ་ཚར་མི་འདུག་ད་རེ་བ་ཁོ་རང་མི་འདུག་སྐྱེ་བ། མི་ཡི་སྐྱེ་བ་བཞི་ལྔ་དྲུག་ཅིག་དགོས་ས་རེད། ད་འདི་འདྲའི་ཆ་ཚང་ལྟ་བ་འདི་ག་ཟིག་གིས་ང་ཚོ་ཕྱུག་པོ་ཡོད་དེ་ཡང་ང་ཚོ་བྱེད་དགོས་ཡོད་པ་རེད་པ། ད་ཡིན་ཙང་སྐུ་མདུན་ཤིན་ཏུ་ཁོང་གིས་ག་རེ་གསུངས་པ་རེད་ལབ་ན། འདི་ག་ཟིག་གིས་ནང་པའི་ཆོས་རྩ་ཆེན་པོ་འདི་གྲྭ་པ་གཅིག་པུ་གིས་བྱེད་བསྡད་ན། ཉམས་འགྲོ་ས་རེད། མེད་པ་ཆགས་འགྲོ་ས་རེད། བརླག་འགྲོ་ས་རེད་ཅེས་དགོངས་བྱས་མི་མང་ལ་ནང་ལོགས་ལ་ཡང་ནང་ཆོས་སྦྱང་བཅུག་ཡོད་པ། སྦྱང་ཉེན་ཁ་འདི་འོ་སྦྱང་བཅུག་པ་ཡིན། སྦྱངས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། མཁྱེན་ན་རྒྱུན་རིང་པོ་བསྡད་ཀྱི་རེད། མ་མཁྱེན་ན་ངས་ཞུས་པ་ལོ་10་གི་རྗེས་ལ་རྣམ་པ་ཚོ་ནང་ལ་ཡང་ཡོན་ཆབ་ཕུལ་མཁན་དང་མཆོད་མེ་ཕུལ་མཁན་ཞེ་དྲག་རག་གི་མ་རེད་ད། མི་གསར་པ་ལ་ཕུལ་གི་མ་རེད། ག་ཅི་ཟེར་ན། དོན་དག་ཧ་གོ་མེད་པ། དོན་དག་མེད་ན་ཁོ་ཚོ་དུས་ཚོད་འཕྲོ་བརླག་བཏང་གི་མ་རེད་ད། ད་འདི་ཡིན་ཙང་ངས་འདི་ཞུ་གི། འདི་ཡིན་ཙང་སྦྱང་དགོས་པ་གལ་ཆེན་པོ་ཞིག་རེད་འདུག་ཡིན་ཙང་ད་དེ་རིང་ངས་ནི་ང་ཁྱོད་རང་ཚོ་ལ་ག་རེ་བཤད་དགོས་ཡོད་མེད་ངས་འགོ་ཁྲིད་ཚུགས་མ་སོང་། ད་ངས་དེ་རིང་འདི་འདྲ་བོ་ཞིག་ཞུ་གི། རྣམ་པ་ཚོ་ལ་ཡང་སེམས་བསྐྱེད། སྐྱབས་འགྲོ་དང་སེམས་བསྐྱེད་དང་། དེ་ནི་འདི་དང་འབྲེལ་ནས་རྐྱེན་ངན་པ་བྱང་ཆུབ་ཀྱི་ལམ་དུ་འཁྱེར་སྟངས་དང་། དེ་ནི་ཕྱག་འཚལ་སྟངས་དང་ཡོན་ཆབ་ཕུལ་སྟངས་དང་མ་ཎི་བསགས་སྟངས་དེ་ལ་འགྲེལ་བཤད་ཐུང་ཐུང་ཅིག་རྒྱག་པ། ད་མང་པོ་ཞིག་ངས་ང་དུས་ཚོད་ཞིག་མེད། ནི་རྣམ་པ་ཚོ་གིས་དྲི་བ་དྲིས་ལན་འདྲ་བོ་བཏང་པ་ཡིན་ན་ཅིག་བྱས་ན་དེ་ནི་སེལ་འགྲོ་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ག་དུས་ཡིན་ན་ཡང་ང་རང་ཚོ་ཚང་མས་ཀྱི་སྐྱབས་འགྲོ་དང་སེམས་བསྐྱེད་ཟེར་རྩ་ཆེན་པོ་ཞིག་བརྩི་གི་ཡོད་པ་ད། སྐྱབས་འགྲོ་དང་སྐྱབས་འགྲོ་ཟེར་ནི་སྐྱབས་འགྲོ་དེ་ཡོད་ན་མི་དེ་ནང་པ་བཟོ་གི་ཡོད། སྐྱབས་འགྲོ་དེ་ཆོས་ལོག་པ་ལས་ཡང་དག་པ་བཟོ་མཁན་དེ་ལོག་པ་ལས་ཁྱད་པར་དུ་འཕགས་པ་དེ་སྐྱབས་འགྲོ་གིས་བཟོ་གི་ཡོད། དམན་པ་ལས་ཁྱད་པར་དུ་འཕགས་པ་དེ་སེམས་བསྐྱེད་ཀྱིས་བཟོ་གི་ཡོད། ད་ང་རང་ཚོ་གི་སྐྱབས་འགྲོ་གཅིག་གིས་ཟིན་བྱས་ཆོས་ཅིག་བྱེད་པ་ཡིན་ན་ཆོས་དེ་དངོས་གནས་ནང་པའི་ཆོས་ཆགས་ཡོད། སེམས་བསྐྱེད་ཀྱིས་ཟིན་བྱས་ཆོས་དེ་བྱེད་པ་ཡིན་ན་ཆོས་དེ་ཐེག་པ་ཆེན་པོའི་ཆོས་ཆགས་ཡོད། ད་འོ་ན་སྐྱབས་འགྲོ་ཟེར་ན་ག་རེད། སེམས་བསྐྱེད་ཟེར་ན་ག་རེད་ཟེར་ན་འདི་འགོ་ཚུགས་དགོས་པ་རེད། ཁ་ནས་ད་ང་རང་ཚོ་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ན་སྐྱབས་འགྲོ་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ན་སེམས་བསྐྱེད་ཟེར། ད་ཚིག་འདི་ང་ཚོ་སྐྱོར་ཤེས་ཀྱི་རེད་དེ། འོ་ན་སྐྱབས་འགྲོ་ཟེར་ན་ག་འདྲ་རེད་ལབ་དུས། སྐྱབས་འགྲོ་ཟེར་ཡ་དེ་སངས་རྒྱས་ཟེར་ན་ནམ་རྒྱུན་རྣམ་པ་ཚང་མས་མཁྱེན་གྱི་རེད་བ། ད་ང་ཚོ་སངས་རྒྱས་སངས་རྒྱས་ལབ་ཀྱི་རེད་བ། སངས་རྒྱས་ཟེར་ན་ཡི་གེ་གཉིས་འདུག་བ། སངས་ལབ་ན་སངས་རྒྱས་ཟེར་དུས་ནང་ལ་དཔེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་རྣམ་པ་ཚོ་གི་སངས་རྒྱས་ཟེར་ན་སྐུ་འདྲ་གཅིག་ལ་བསམ་བློ་ཁྱོན་བཏང་རྒྱུ་ཡོད་མ་རེད། སངས་རྒྱས་ཟེར་ན་ཕ་གི་སྐུ་འདྲ་དེ་རེད་ལབ་ཡ་འདྲ་བ། ཆོས་ཟེར་ན་དཔེ་ཆ་དེ་རེད་ལབ་ཡ་འདྲ་བ། དགེ་འདུན་ཟེར་ན་གྲྭ་པ་དེ་རེད་ལབ་ཡ་ཡིན་ན། གྲྭ་པ་གཅིག་གྲྭ་པ་དེ་དགེ་འདུན་དཀོན་མཆོག་རེད་ལབ་པ་ཡིན་ན། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་རེད་ལབ་ཡ་བྱས་པ་རེད་ཡོད་པ། ད་ག་ཚོད་སྐྱབས་འགྲོ་ཧ་གོ་དགོས་པ། སངས་རྒྱས་ལབ་ན་ཚིག་གཉིས་མ་གཏོགས་མི་འདུག་བ། སངས་རྒྱས་ལབ་ཀྱི་འདུག་བ། གཏིང་ཟབ་མོ། གཏིང་རིང་པོ་ཞིག་ཡོད། སངས་ལབ་ན་ག་རེ་ཟེར་བ་ལབ་ན། སྡིག་པ་ཐམས་ཅད་སངས། ཉོན་མོངས་ཐམས་ཅད་སངས། སངས་ལབ་ན་མེད་པ། ད་སུ་སངས་རྒྱས་དཀོན་མཆོག་རེད་ལབ་ན། མི་གཅིག་ཡིན་འགྲོ། ལྷ་ཞིག་ཡིན་འགྲོ། དུད་འགྲོ་ཅིག་ཡིན་འགྲོ། སུ་དང་སུ་ཡིན་ན་ཡང་འདྲ། བུ་དང་བུ་མོ་སུ་ཡིན་ན་ཡང་འདྲ། སངས་རྒྱས་ཟེར་དེ་ག་འདྲ་རེད་ལབ་ན། ཁོའི་རྒྱུད་ལ་སྡིག་པ་ཐམས་ཅད་སངས། ཉོན་མོངས་ཐམས་ཅད་སངས་ལ་སངས་པ་བྱེད། བྱང་ལ་ཡོན་ཏན་ཐམས་ཅད་ཐུགས་སུ་ཆུད་པ། དེ་ནས་གནས་ཚུལ་ཆ་ཚང་མཁྱེན་པ་དེ་ལ་རྒྱས་ཟེར། སངས་རྒྱས་ལབ་ན། སངས་ལབ་ན་ སྤང་བའི་ཡོན་ཏན་ལབ། རྟོགས་རྒྱས་ལབ་ན་རྟོགས་པའི་ཡོན་ཏན་ཟེར། མདོར་སོང་ན། འདི་ཡིན་གཅིག་མིན་གཅིག་མཁྱེན་བྱེད་པ་སངས་རྒྱས་ཟེར་བརྗོད་པ། སངས་རྒྱས་ཟེར་ན་མི་སུ་ལ་སངས་རྒྱས་ལབ་དགོས་རེད་ཟེར་ན་ཁོའི་རྒྱུད་ལ་སྡིག་པ་ཡང་མེད། ཉོན་མོངས་ཡང་མེད། ཕྲག་དོག་འགྲན་སེམས་ཁོང་ཁྲོ་ཆགས་སྡང་སོགས་ཅི་ཡང་མེད་རྒྱུ་བྱས། རྒྱས་པ་ལབ་ན་ཡོན་ཏན་ཐམས་ཅད་མཁྱེན་པ་དང་། ཆོས་ཚང་མ་ཤེས་ཀྱི་ཡོད་རེད། གནས་ལུགས་ཚང་མ་ཤེས་ཀྱི་ཡོད་རེད། མདོར་སོང་ན་ར། མདོར་སོང་ན། དཔེར་ན་རྒྱ་མཚོ་གི་མཐའ་ལ་ཡོད་པའི་རྡུལ་ཆུང་ཆུང་དེ་ནི་འདུག་ཨ། གྲངས་ཀ་ཆ་ཚང་ལབ་ཐུབ་ཀྱི་ཡོད་རེད། ད་འདི་ལྟར་ལེན་པ་ཞིག་ཡིན་པས་གང་ཅི་ཡོན་ཏན་ཐམས་ཅད་མཁྱེན་པ་དེ་ལ་སངས་རྒྱས། ཁོ་མི་ཡིན་ན་ཡིན། བུ་ཡིན་ན་བུ་མོ་ཡིན་ན་གྲྭ་པ་ཡིན་ན་ཁྱད་པར་ཞིག་ཡོད་མ་རེད། དེ་འདྲའི་གི་ཡོན་ཏན་རྒྱུད་ལ་ལྡན་ཡོད་ན་སངས་རྒྱས་ཟེར་བ་དང་། ཆོས་གོ་ཆ་མ་སོང་བ། སངས་རྒྱས་ཟེར་ན་འདི་འདྲ་ཅིག་རེད། སངས་རྒྱས་དཀོན་མཆོག་ལ་ཡོད་པ། སངས་རྒྱས་དཀོན་མཆོག་ལབ་ན། སྤང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ། སྤང་བ་ལབ་ན། ད་ཉོན་མོངས་དང་ཉོན་མོངས་ཟེར་ན་ང་ཚོའི་རྒྱུད་ལ་ཕྲག་དོག་ཟེར་གྱི་འདུག་ཉོན་མོངས་ཟེར་ན་མང་པོ་ཞིག་ཡོད་མ་རེད། རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20ཟེར་གྱི་ཡོད། དངོས་གནས་བྱས་ན་འདི་ཚོ་བྲིས་ཏེ་མཁྱེན་དགོས་པ་དེ་གལ་ཆེན་པོ་རེད། ག་རེ་ཟེར་ན། ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་དགྲ་འདྲ་བོ་ཡོད་པ། ང་ཚོ་ནང་པ་སངས་རྒྱས་པའི་དགྲ་དེ་སུ་རེད་ལབ་ན་དགྲ་ལ་གཉིས་ཡོད་རེད། ཕྱིའི་དགྲ་དང་ནང་གི་དགྲ། ནང་གི་དགྲ་དེ་སུ་རེད་ལབ་ན་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20། ཉོན་སྒྲིབ་ཤེས་སྒྲིབ་ཟེར་སྡུག་ཅག་སྡུག་ཅག་དེ་རེད། འདི་ཚང་མ་ང་ཚོ་ཚང་མའི་ནང་ལོགས་ལ་བསྡད་བསྡད་རེད། འདི་མེད་པ་བཟོ་མཁན་དེ་ལ་སངས། འདི་མེད་པ་བཟོས་སོང་ན། སྟོང་པ་ཉིད་རེད། བྱང་ཆུབ་ཀྱི་སེམས་རེད། ལམ་ཉམས་ལེན་གྱི་རིམ་པ་ཆ་ཚང་མཁྱེན་པ་ཆགས་ཐུབ་ཡོད་ཙང་རྒྱས། སངས་རྒྱས། ཡང་ན་སངས་ཟེར་བ་འདི་ནས་འདི་ཡ། ད་དགོང་དག་གཉིད་ཁུག་ཡོད་བ། གཉིད་དུ་སོང་ནས་གཉིད་ཏག་སད་པ་དང་སངས་ལབ་དུས་གང་ལ་ད་གིན་གཉིད་ཁུག་པའི་སྐབས་ལ་མཐོང་ཡ་ཅི་ཡང་མེད་བ། མཐོང་ཡ་མེད་དུས་འདི་གཉིད་སད་པ་དང་། གཉིད་དེ་སད་འདུག་པ། གཉིད་སད་པ་དང་སངས་ལབ་པ། གཉིད་སད་ཚར་བ་དང་དེ་ནས་མིག་གིས་གང་བྱུང་མང་བྱུང་མཐོང་གི་འདུག་དེ་ལ་རྒྱས་པ། སངས་རྒྱས་ལབ་ན་གཉིད་ཁུག་ཡ་དེ་སངས་པ་དང་སངས། གཉིད་དེ་སངས་ཚར་བའི་རྗེས་ལ་ཆོས་མང་པོ་ཅིག་མིག་གིས་མཐོང་ཡ་ཡོད་པའི་ཆ་ཡིན་ཙང་རྒྱས་པ་སངས་རྒྱས་ལབ་ཀྱི་རེད། ཆོས་ཟེར་ན་རང་ག་དེ་ལྟར་སངས་རྒྱས། ཆོས་ཟེར་ན་ང་རང་ཚོ་གི་རྒྱུད་ལ་ཡོད་པའི་ཉོན་མོངས་དང་འདོད་ཆགས་དང་འདི་ཚང་མ་མེད་པ་བཟོ་ཡ་གི་ཉམས་ལེན་བྱེད་དགོས་པ། ཉམས་ལེན་དེ་ལ་ཆོས་དཀོན་མཆོག་ཟེར་བ། ཆོས་དཀོན་མཆོག་མིག་གིས་མཐོང་ཡ་ཞིག་ཡོད་མ་རེད། ད་ཆོས་དཀོན་མཆོག་ཟེར་ན་དཔེ་ཆ་དེ་ཟེར་གྱི་ཡོད་མ་རེད། ཆོས་དཀོན་མཆོག་ལབ་ན་ང་ཚོ་སངས་རྒྱས་ཀྱི་ལམ་ཁ་དེ་ལ་ཆོས་དཀོན་མཆོག་ལབ་པ། དགེ་འདུན་དཀོན་མཆོག་ལབ་ན་འདི་ལམ་ཁ་དེ་ལ་ཕལ་ཆེར་དཀྱིལ་མ་དེ་བ་སླེབས་བསྡད་ཀྱི་ཡོད་པ། ད་དཔེར་ན། འདི་ལྟར་འདུག་ཅིང་འདི་སངས་རྒྱས་ཡིན་ན་སངས་རྒྱས་སུ་འགྲོ་བའི་ལམ་ཁ་འདུག་ཟེར་ན་འདི་བ་ལ་སླེབས་བསྡད་ཀྱི་ཡོད་པ། འདི་དང་འདི་བ་ལ་སླེབས་བསྡད་ཀྱི་ན་དགེ་འདུན་དཀོན་མཆོག་ཟེར་བ། དགེ་འདུན་དཀོན་མཆོག་ཟེར་ན་གྲྭ་པ་ཡིན་ན་ཡིན་མི་སྐྱ་ཡིན་ན་ཁྱད་པར་ཞིག་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་དེ་ཉམས་སུ་བླངས་ནས་རྟོགས་པ་རྒྱུད་ལ་སྐྱེས་བསྡད་མཁན་དེ་ལ་དགེ་འདུན་དཀོན་མཆོག་ཟེར་བ། ད་ང་ཚོ་གིས་ཡིད་ཆེས་བྱེད་དགོས་ས་ནི་ཁོ་ཚོ་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཟེར་བ། དཔེར་ན་ལམ་རིམ་དེ་ཚོའི་ནང་ལ་སངས་རྒྱས་དཀོན་མཆོག་ཟེར་ཏེ་ཨེམ་ཆི་ཚོ་རེད། ཨེམ་ཆི་ནང་བཞིན་རེད། ཆོས་དཀོན་མཆོག་ཟེར་ན་སྨན་ནང་བཞིན་རེད། སྨན། དགེ་འདུན་དཀོན་མཆོག་ལབ་ན་ནར་སི་རེད་པ། སྨན་ཁང་ནང་བུ་མོ་དེ་ནི་འདུག་པ། ནར་སི་ཟེར་ནས་སྨན་གཡོག་འདྲ་པོ་རེད་དགེ་འདུན་དཀོན་མཆོག་ད་མི་ནད་པ་ཅིག་ཨེམ་ཆི་རྩར་འགྲོ་དགོས་པ། ཨེམ་ཆི་རྩར་འགྲོ་དུས་ཨེམ་ཆི་ལ་ཨེམ་ཆི་ལ་ཁྱོད་རང་གྲོད་ཁོག་ན་གི་འདུག་ལབ་ན་ཁྱོད་རང་གྲོད་ཁོག་ན་གི་འདུག་གྲོད་ཁོག་ན་གི་ཡོད་ཙང་སྨན་འདི་ཟ། སྨན་འདི་སྤྲད་ཀྱི་རེད་པ། སངས་རྒྱས་དཀོན་མཆོག་ཨེམ་ཆི་རེད། ཨེམ་ཆིའི་ལས་ཀ་འདི་མ་གཏོགས་ཁྱད་ཁྱད་ཡོད་མ་རེད། ད་སྨན་ག་རེ་བྱེད་ཀྱི་རེད། ན་ཚ་མེད་པ་བཟོ་དགོས་ཀྱི་ཡོད་མ་རེད། ཁྱོད་རང་གྲོད་ཁོག་ན་གི་ཡོད་ན་སྨན་འདི་ཟ། མགོ་ན་གི་ཡོད་ན་སྨན་འདི་ཟ། རྐང་པ་ན་གི་ཡོད་ན་སྨན་འདི་ཟ་ལབ་ཀྱི་རེད་པ། སྨན་འདི་སྤྲད་ཀྱི་རེད་པ། སྨན་འདི་ཆོས་དཀོན་མཆོག་རེད། ད་ནར་སི་དེ་ཡོང་གི་རེད། སྨན་འདི་ཞོགས་ཀས་ཟ། ཆུ་གྲང་མོ་མཉམ་དུ་འཐུང་། སྨན་འདི་ཉིན་གུང་ཟ། ཆུ་ཚ་བོ་མཉམ་དུ་འཐུང་ཟེར་འགྲེལ་བཤད་རྒྱབ་ནས་ཁོ་ཉམས་མྱོང་ཡོད་པ། རེད་སོང་ཨ། དགེ་འདུན་དཀོན་མཆོག་ནི་ནར་སི་ད། སྨན་པ་བྱས་ཨེམ་ཆི་བྱས་སྨན་བྱས་མེད། ནར་སི་གསུམ་གྱི་ནང་གལ་ཆེ་ཤོས་དེ་གང་གི་རེད་སོང་། སྨན་རེད་ཨ་སོང་། གཅིག་པ་གཅིག་རྐྱང་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་ཆོས་དཀོན་མཆོག་རེད། སངས་རྒྱས་ཀྱི་གསུང་རྒྱུ་དེ་ང་དཔེར་ན་ངས་དེ་རིང་གི་རྣམ་པ་ཚོ་ལ་ཡང་འགྲེལ་བཤད་རྒྱབ། ཁྱེད་རང་ཚོ་གིས་ཉམས་ལེན་བྱས་ན། ཉམས་ལེན་བྱས་ན་ཉམས་ལེན་བྱས་ན་ཕན་གྱི་རེད་མ་གཏོགས་གཞན་ངས་ཀྱིས་རོགས་པ་བྱེད་ཤག་སྐྱེ་གི་ཡོད་མ་རེད་པ། འགྲེལ་བཤད་རྒྱབ་པའི་གཅིག་པ་རེད། སངས་རྒྱས་དཀོན་མཆོག་གིས་འགྲེལ་བཤད་ཅིག་རྒྱབ། འགྲེལ་བཤད་རྒྱབ་རྒྱུ་དེ་ང་རང་ཚོ་གིས་ཉམས་ལེན་བྱས་པ་ཡིན་ན། དེ་ནས་ང་ཚོ་འཁོར་བ་ལས་ཐར་བ་ལ་སོགས་པ་འདི་ཡོང་གི་ཡོད་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་སྨན་དང་འདྲ་བ་དེ་ཆོས་དཀོན་མཆོག་རེད། དེ་ཡིན་ཙང་། བདག་ཉིད་བདག་གི་དགྲ་ཡང་བདག་ཉིད་བདག་གི་ལ་མགོན་ཡིན། ད་ཚིག་གཅིག་ལ་ག་ཅེ། དགྲ་ཟེར་ན་སོ་སོ་རེད། མགོན་ཟེར་ན་སོ་སོ་རེད། སྐྱབས་ཟེར་ན་སོ་སོ་རེད། སོ་སོ་གིས་སྐྱོབ་དགོས་རེད་མ་གཏོགས་གཞན་པ་སྐྱོབ་མཁན་ཅི་ཡང་མེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཡིད་ཀྱི་རྟོག་པ་གཞན་ལ་ཐུག་མི་ཐུབ། ཆོས་ཉིད་བདེན་པ་ཐོབ་པས་འགྲུབ་པར་འགྱུར་ལ། ང་རང་ཚོ་གི་ནང་པའི་སྐྱབས་གནས་འདི་རེད་ད། རྣམ་པ་ཚོ་ཚང་མ་སོ་སོ་རེད་ད། སངས་རྒྱས་ག་རེ་གསུངས་པ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་སྡིག་པ་འདི་དུག་ལོག་ཆུས་བཀྲུས་པ་ནང་བཞིན་བཀྲུ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། མ་རེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཐུབ་པ་དེ་ཚོ་ནི་སྡིག་པ་ཆུ་ཡིས་འཁྲུ་ཐུབ་ཀྱི་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་ཟེར། ང་ཚོ་རྐང་པ་ལ་ཚེར་མ་ཅིག་ཟུག་ཡོད་ན་ཚེར་མ་དེ་ལག་པས་བཏོན་ཡ་ཡོད་རེད་པ། འདི་ནང་བཞིན་སངས་རྒྱས་ཀྱིས་ང་ཚོ་གི་སྡུག་བསྔལ་འདི་ལག་པས་བཏོན་ཡ་ཡོད་མ་རེད། མེད་ན་ཁྱེད་རང་གི་ཡོན་ཏན་དེ་ཁོ་ལ་སྤྲད་ན་འགྲིག་གི་རེད་པ་ཟེར། ངའི་རྟོགས་པ་དེ་ཁོ་ལ་སྤྲད་ཡ་མེད། ཁྱེད་རང་ག་འདྲས་སྐྱོབ་རྒྱུ་ཡོད་ལབ་དུས། ངས་ཀྱིས་ཁོ་ཚོ་ལ་ཆོས་བསྟན་པའི་སྒོ་ནས་སྐྱོབ་རྒྱུ་ཡོད་ཟེར་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཡིད་ཀྱི་རྟོག་པ་གཞན་ལ་ཐུག་མི་ཐུབ། ཆོས་ཉིད་བདེན་པ་ཐོབ་པས་འགྲུབ་པར་འགྱུར་ལ། བསླབ་བྱ་ཡང་སྟོང་པ་ཉིད་ཀྱི་ཆོས་ཤིག་བདེན་པ་བཞི་གི་ཆོས་བསྟན་ནས་ཁོ་རང་ཚོ་གི་ཉམས་སུ་བླངས་ན་ཐར་གྱི་རེད་མ་གཏོགས་གཞན་ཐར་ཐབས་ཡོད་མ་རེད། ཡིན་ཙང་ང་ཚོ་ཆོས་ལུགས་གཞན་པ་དེ་ཚོ་ཡིན་ན། དཀོན་མཆོག་ལ་གསོལ་བ་བཏབ་པ་ན་དཀོན་མཆོག་གི་འོད་ལུས་ནས་ཡར་འོད་ཅིག་ལས་ང་ཚོ་གི་གཟུགས་པོ་ལ་ཕོག་དེ་ནི་སྡིག་པ་ཐམས་ཅད་དག་སོང་སྙམ་དུ་མེད་པ་བྱས་འདུག་ད་དེ་བྱས་ཆོས་ནི་ཡོད་མ་རེད། ལག་པ་སོ་སོ་ལ་ཕོག་སོ་སོ་ཉམས་ལེན་བྱས་ན་སོ་སོ་ཐར་གྱི་རེད། སོ་སོ་ཉམས་ལེན་མ་བྱས་ན་སོ་སོ་ཐར་ཡ་ཡོད་མ་རེད། སངས་རྒྱས་མང་པོ་སངས་རྒྱས་ཀྱི་པ་ཝར་ཕེབས་པ་ཡིན་ན་ང་ཚོ་ཁྱད་ཁྱད་བྱས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་གི་དཀོན་མཆོག་གསུམ་གྱི་སྐྱོབ་སྟངས་དེ་སོ་སོ་ལ་རག་ལས་འདུག་དེ་ཡིན་ཙང་འདི་འདྲའི་སངས་རྒྱས་ཆོས་དང་། སངས་རྒྱས་ལབ་ན་སངས་རྒྱས་དཀོན་མཆོག་ཆོས་ལབ་ན་ཆོས་དཀོན་མཆོག་ཚོགས་ཀྱི་མཆོག་རྣམས་ལ་ལབ་ན་ཚོགས་ཟེར་ན་མང་པོ་རེད་བ། མི་མང་པོ་ཚོགས་པ་ཡོད་རེད། བ་ཕྱུགས་མང་པོ་ཚོགས་པ་ཡོད་རེད། གྲྭ་པ་མང་པོ་ཚོགས་པ་ཡོད་རེད། ཚོགས་ཐམས་ཅད་ཀྱི་ནང་ནས་མཆོག་དེ་སུ་རེད་ལབ་ན་དགེ་འདུན་དཀོན་མཆོག་རེད་ཟེར། ཚོགས་ཀྱང་མང་པོ་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཚོགས་མང་པོ་ཡོད་པའི་ནང་ནས་ཚོགས་མང་ཤོས་ཡག་ཤོས་དེ་དགེ་འདུན་ཡིན་ཙང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མཆི་ཟེར་དུས་ང་ལ་འདི་གི་སྐྱབས་ཡུལ་འདི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། ད་འདི་གི་སྐྱབས་འགྲོ་སྐྱབས་ཡུལ་འདི་ཨའུ་ཟེར་སོང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་བྱས། ནམ་རྒྱུན་ནི་ལམ་རིམ་འདི་ཚོའི་ནང་ལོགས་ལ་སངས་རྒྱས་དེ་ཨེམ་ཆི་ནང་བཞིན་རེད། ཆོས་དེ་སྨན་ནང་བཞིན་རེད། དགེ་འདུན་དཀོན་མཆོག་དེ་ནརསི་ནང་བཞིན་རེད། ཡང་ངས་བསམ་བློ་བཏང་བྱས་པ་ཡིན་ན། འདི་འདྲ་བཟོ་རེ་དྲན་འདུག་དཔེར་ན་སངས་རྒྱས་དེ་ཨ་རི་ལུང་པ་ཤག་ཨ་རི་འདི་རེད། ཨ་རི་ལུང་པ་དེ་ཨ་མེ་རི་ཀ་རེད། ད་ཆོས་དཀོན་མཆོག་དེ་ཨ་རི་ལ་འགྲོ་ས་གི་ལམ་ཁ་རེད། དགེ་འདུན་དཀོན་མཆོག་དེ་ཁྲིད་མཁན་མི་ཅིག་ཡོད་རེད་བ། ང་ཚོ་འགྲོ་གི་རེད་བ། ད་མི་ཁྲིད་མཁན་ཅིག་ཡོད་རེད། ཁྲིད་མཁན་དེ་དགེ་འདུན་དཀོན་མཆོག་ཟེར་རེད། ད་མི་གཅིག་གིས་ཨ་རི་ལམ་ཁ་ནས་ཨ་རི་ལ་ཁྲིད་འགྲོ་བ་ནང་བཞིན་དགེ་འདུན་དཀོན་མཆོག་གིས་སངས་རྒྱས་ཀྱི་ལམ་ཁ་དེ་ནས་ང་ཚོ་སངས་རྒྱས་ཀྱི་ས་ལ་ཁྲིད་པ་ཞིག་ཡིན་ཙང་ད་ག་དུས་ཡིན་ན་རྣམ་པ་ཚོ་གིས་སྐུ་འདྲ་དེ་ལ་སངས་རྒྱས་དཀོན་མཆོག་གི་འདུ་ཤེས་བཞག་ཡ། ཆོས་དེ་ལ་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་ཡ། གྲྭ་པ་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ཡ་རེད་མ་གཏོགས། དཀོན་མཆོག་གསུམ་ཞོག་ལབ་ན་སྐུ་འདྲ་དེ་སངས་རྒྱས་དཀོན་མཆོག་རེད། ཆོས་དེ་དཔེ་ཆ་དེ་ཆོས་དཀོན་མཆོག་རེད། གྲྭ་པ་དེ་དགེ་འདུན་དཀོན་མཆོག་རེད་ལབ་ན་ང་ཚོ་ཏག་ཏག་འགྲིག་ཡོད་མ་རེད། ད་ཁྱེད་སོང་སྐྱབས་ཡུལ་དེ་ངོ་ཤེས་པ་བྱེད་དགོས་རེད། སྐྱབས་སུ་འགྲོ་བ་ལ་སྐྱབས་ཡུལ་དེ་ངོ་ཤེས་དགོས་རེད། སྐྱབས་འགྲོ་ལ་ག་ཚོད་ཡོད་རེད་ལབ་ན་སྐྱབས་འགྲོ་ལ་གསུམ་ཡོད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར། ངས་ཁ་སང་ངོ་མ་ཅིག་རྣམ་པ་ཚོར་ཅིག་ཞུ་འདྲི་ཚོ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་ན་ག་འདྲས་རེད་ལབ་ན་སྐྱབས་འགྲོ་ཟེར་ན་འདི་རེད་ད། ད་རྣམ་པ་ཚོ་གི་སེམས་ཀྱི་ནང་ལོགས་ལ། ངའི་ནང་མི་ཚེ་རིང་པོ་ཡོང་ཞིག་ངེད་ཀྱི་སྤུ་གུ་དེ་ཚོ་ཚེ་རིང་པོ་ཡོང་ཞིག་དེ་ནས་ན་ཚ་མ་ཡོང་ཞིག་བྱས་ནས་མ་ཡོང་ཡས་ཀྱི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱབས་འགྲོ་མ་རེད། ཁྱེད་ཚོ། སྐྱབས་འགྲོ་ཟེར་ན་སྐྱེ་བ་ཕྱི་མ་སོ་སོ། ད་ང་སྐྱེས་པའི་ཐོག་མ་ཤི་འགྲོ་གི་རེད། དེ་ནི་བསྡད་ཀྱི་མ་རེད། ཤི་ཚར་བའི་རྗེས་ལ་ཡང་བསྐྱར་སྐྱེ་བ་ཅིག་ལེན་དགོས་ཀྱི་རེད། སྐྱེ་བ་དེ་མི་དང་ལྷ་ཡི་སྐྱེ་བ་ལེན་གྱི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་བ་ད། ད་འདི་སོ་སོ་བསམ་བློ་བཏང་རྒྱུ་རེད། ཁྱེད་ཚོ། སྐྱེ་བ་ཕྱི་མ་ལྷ་དང་མི་གི་བདེ་བ་ཐོབ་ཡག་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་བ། ལགས་སོ། སྐྱེས་བུ་འབྲིང་གི་སྐྱབས་འགྲོ་ལབ་ན་སྐྱེ་བ་ཕྱི་མ་མི་དང་ལྷ་ལ་སྐྱེས་ན་འཁོར་བ་སྐྱེས་ཏེ་ཤག་དཔེར་ན་ང་འཁོར་བ་སྐྱེས་ཏེ་ང་ཚོ་ཚང་མ་འཁོར་བ་འདི་ནས་མིའི་སྐྱེ་བ་ལེན་ཏེ་ཡོད་དེ་འཁོར་བའི་སྡུག་བསྔལ་མྱོང་གི་ཡོད་པ། ང་ཚོ་ལ་སྐྱེ་བའི་སྡུག་བསྔལ་ཡོད་རེད། རྒ་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། ནང་མི་འཁྲུག་པའི་སྡུག་བསྔལ་ཡོད་རེད། ཁྱོ་ག་སྐྱེ་དམན་འཁྲུག་པའི་སྡུག་བསྔལ་ཡོད་རེད། སྡུག་བསྔལ་ང་ཚོ་ལ་མགོ་ནས་གཞུག་གུ་བར་སྡུག་བསྔལ་རྐྱང་རྐྱང་ཡོད་རེད། འཁོར་བའི་སྡུག་བསྔལ་དེ་ཐར་ཡག་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར། ང་འཁོར་བ་ལས་ཐར་ན་ད་གནད་འགག་ཞིག་མི་འདུག་ང་མི་གཅིག་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་གི་རེད། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་བ་རེད། དཔེར་ན་མི་གཅིག་དེ་ཨ་ཏི་ཤོ་ཨ་ཏི་མི་གཅིག་མོ་ཤོ། མི་གཅིག་གྲོད་ཁོག་ན་གི་རེད། འོ་ན་ཚ་འདི་སྡུག་ཅག་སྐྱེ་མ་རེད་བ། གཅིག་མི་གཅིག་འདི་ལས་སྡུག་ག་ཕོ་བ་ན་ཨའུ་སི་རོ། མི་གཅིག་འདི་ལས་སྡུག་ག་ཊི་བི་འདྲ་བོ་ན་ད་མི་གཅིག་གྲོད་ཁོག་ན་ཡ་གི་ཆེད་དུ་ཨམ་ཆི་རྩར་འགྲོ་གི་རེད་བ། གྲོད་ཁོག་ན་ཡ་གི་ཆེད་དུ་གྲོད་ཁོག་ན་ཚ་དྲག་ཡ་ཆེད་དུ་ཨམ་ཆི་རྩར་འགྲོ་གི་རེད་བ། འདི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར། མི་གཅིག་ཕོ་བའི་ན་ཚ་དྲག་ཡ་གི་ཆེད་དུ་ཨམ་ཆི་རྩ་ལ་འགྲོ་གི་རེད་བ། སྐྱེས་བུ་འབྲིང་བཟོ་ལ་འགྲོ་གི་རེད་བ། ཆེད་དུ་ཊི་བི་ན་ཚ་སྡུག་ཅག་ཅིག་དྲག་ཡ་གི་ཆེད་དུ་ཨམ་ཆི་རྩར་འགྲོ་གི་རེད་བ། སྐྱེས་བུ་ཆེན་པོ་བཟོ་ལ་འགྲོ་གི་རེད་བ། མི་གཅིག་དཀའ་ངལ་ཆུང་ཆུང་ཞིག་གི་སྐྱེ་བ་ཕྱི་མ་ང་མང་པོ་མང་པོ་ང་སྐྱེ་བ་ཕྱི་མ་མི་ཙམ་ལ་སྐྱེ་བ་ལེན་ན་འགྲིག་གི་འདུག་དྲན་བྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ག་འགྲོ་ན་སྐྱེས་བུ་ཆུང་ངུ་རེད་ད། མི་གཅིག་སྐྱེ་བ་ཕྱི་མ་མིའི་སྐྱེ་ན་ཕན་ཐོགས་ཤིག་མི་འདུག་འཁོར་བ་ལ་འཁོར་བསྡད་ཤག་ང་འཁོར་བ་ལས་ཐར་དགོས་ཀྱི་འདུག་དྲན་བྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ག་འགྲོ་ན་སྐྱེས་བུ་འབྲིང་། ང་འཁོར་བ་ལས་ཐར་ན་ཐར། འདི་ཅི་ཡོད་ཚིག་སྙན་པོ་ཞིག་ཡོད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་བཞིན་མཐའ་ཡས་སེམས་ཅན་སྒྲོལ་བྱའི་ཕྱིར། བྱང་ཆུབ་སེམས་མཆོག་རྒྱལ་སྲས་ལག་ལེན་ཡིན་ཟེར། མ་ལ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་བསྡད་ཤག་མི་ཚང་མ་སྡུག་བསྔལ་མྱོང་བསྡད་ཤག་ང་རང་གཅིག་པོ་ཐར་པའི་བདེ་བ་ཐོབ་ན་ཕན་ཐོགས་ག་འདུག་ཟེར་རོ་ཡང་ད། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེའི་ཕྱིར་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ཡག་གི་ཆེད་དུ་ང་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན། སངས་རྒྱས་པ་བྱེད་ཀྱི་ཡིན་ལབ་ན། ད་འདི་ནང་བཞིན་ལ་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་མཁྱེན་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ན་སྐྱེས་བུ་ཆེན་པོ་ཡོད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་ལ་ཆོས་གསུམ་མ་གཏོགས་ཡོད་མ་རེད། ད་ནང་པའི་ཆོས་འདི་ནང་ལ་འཛུལ་མ་འཛུལ་བལྟ་དགོས་མ་གཏོགས་རྣམ་པ་ཚོ་དེ་ང་ཆོས་པ་ཡིན་ཟེར་ནས་རྒྱག་རྩིས་ཤེས་ན་འདྲ་མ་ཤེས་ན་འདྲ། སྐྱེས་བུ་ཆུང་ངུའི་ཆོས་རེད་འདུག་སྐྱེས་བུ་འབྲིང་གི་ཆོས་རེད་འདུག་སྐྱེས་བུ་ཆེན་པོའི་ཆོས་རེད་འདུག་འདི་བལྟ་དགོས་མ་གཏོགས། ངས་ནམ་རྒྱུན་ནས་འདི་ལ་ཆོས་ལ་བཞི་ཡོད་རེད། སྒྲའི་བརྗོད་རིགས་ཀྱི་སྒོ་ནས་ཡིན་ན། སྒྲའི་བརྗོད་རིགས་ལབ་དུས་སྒང་ལ་འདི་ལ་ཆོས་རྫུན་མ་ཅིག་སྤྲད་དེ། འཇིག་རྟེན་པའི་ཆོས། སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས། འཇིག་རྟེན་པའི་ཆོས་ནི་ཆོས་འདྲ་བོ་ཞིག་ཡོད་རྫུན་མ་རྫུན་རྐྱང་རེད། འཇིག་རྟེན་པའི་ཆོས་ཟེར་ན་ག་འདྲ་ལབ་དགོས་ལབ་ན། ཕྱག་འཚལ་གྱི་ཡོད་ད། ཕྱག་འཚལ་གྱི་ཡོད་རེད། མཆོད་པ་ཕུལ་གྱི་ཡོད་རེད། སྐྱབས་འགྲོ་སྙམ་པ་ཚང་མ་ཅིག་མ་ཎི་ས་བོན་ཚང་མ་ཚེ་འདི་ཁོ་ནའི་ཆེད། ང་རང་སྐྱིད་པོ་ཡོད། ང་རང་དཔལ་འབྱོར་ཡག་པོ་ཆགས་ན། ང་རང་གི་ནང་མི་ཡག་པོ་ཆགས་ན། ཕྲུ་གུ་སློབ་གྲྭ་ལ་ཡག་པོ་ཐོན་པ་ཡིན། སློབ་སྦྱོང་ཐོན་ན། ཕྲུ་གུ་གི་ཕེ་མི་ལི་འདི་ཡག་པོ་ཆགས་ན་སྙམ་པའི་ཀུན་སློང་འདི་འདྲ་ཅིག་འཁྱེར་ནས་རྣམ་པ་ཚོ་གི་ཕྱག་འཚལ་ན་འཚལ་ག་རེ་ཟེར་ན་ཆོས་རྫུན་མ་རེད་ད། མིག་ལྟ་དུས་ཆོས་འདྲ་པོ་ཞིག་འདུག་དེ་ནང་ལོགས་སྟོང་པ་རེད་དེ། ཁོ་ནང་ལོགས་རུལ་ཏེ་ག་རེ་ཟེར་ན་ཁོས་ཀུན་སློང་སྡུག་ཅག་ཞེ་པོ་ཅིག་འཁྱེར་བ་ལ་འདི་ཆོས་རྫུན་མ་ཟེར་བ། འདི་ལ་འཇིག་རྟེན་པའི་ཆོས་ཟེར་བ། འཇིག་རྟེན་པའི་ཆོས་དེ་ཟེར་འདི་ང་ཚོ་ཧ་གོ་བ་བྱེད། ངས་བྱས་པ་ཡིན་ན་ང་རང་ཚོ་ཁྱོད་རང་ཚོ་གཅིག་པོ་མ་གཏོགས་ང་ཚོ་གྲྭ་པ་ང་ཚོ་ཚང་མ་བརྒྱ་ཆ་90་དེ་གི་འཇིག་རྟེན་པའི་ཆོས་བྱེད་དགོས་པ། འཇིག་རྟེན་པའི་ཆོས་ཟེར། སྐྱེ་བ་ཕྱི་མའི་ཆེད་དུ་ང་ཚོ་བསམ་བློ་བཏང་དགོས་མ་རེད། འཁོར་བ་ཐར་བའི་ཆེད་དུ་ང་ཚོ་བསམ་བློ་བཏང་དགོས་མ་རེད། སངས་རྒྱས་ཆེད་དུ་ང་ཚོ་བསམ་བློ་བཏང་དགོས་མ་རེད། ང་ཚོ་མང་ཆེ་ནི་མི་ཚེ་འདི་ཁོ་ནའི་ཆེད་དུ་རེད་པ། ད་དཔེར་ན་མི་གཅིག་ངས་ང་འདི་དྲན་གྱི་ཡོད། ང་ཚོགས་ལ་ཁོང་བཞུགས་ཡང་མ་ཚོགས་ལ་བཞུགས་པ་རེད། ར་ལ་ཚོགས་ལ་འདུག་བསྡད་བསྡད་ན་ཁྱེད་རང་ཚོ་ཁོ་རུ་ཕེབས་ཀྱི་འདུག་ར་ལ་འདི་པ་གྲྭ་ཚང་ལ། ད་ཁ་བཏགས་ཕུལ་དུས་ངས་དྲན་གྱི་འདུག་ཟེར། ད་ཅིག་ད་ཁོང་དཀའ་ངལ་ཆེ་ཡོད་རེད་དྲན་གྱི་འདུག་ད་ང་རང་ན་ཚ་དྲག་པ་ཤོག་ཟེར་འདུག་ང་རང་གི་མི་གཅིག་ཨ་ནི་འདུག་ཡོད་ཁོ་ལ་གཅིག་བྱས་པ་དཀའ་ངལ་འདི་འདྲ་ཅིག་ཏན་ཏན་རེད་དྲན་གྱི་འདུག་ས་ལ་ཆོས་པ་ཁོ་ཆོས་པ་དངོས་གནས་ཚོ་ཆོས་རེད། ཡིན་ཙང་གང་ཤེས་རུང་མ་ཤེས་རུང་ང་ཚོ་ཕྱི་ལོགས་ཀྱི་ནམ་རྒྱུན་འདི་ཡིད་ཆེས་ཀྱི་ཡོད་མ་རེད། སོ་སོ་བསམ་བློ་བཏང་ཡ་རེད། འདི་ཡིན་ཙང་ཧ་གོ་ནས་བྱེད་དགོས་པ། ཧ་གོ་ན་དོན་དག་ཡོད། དཔེར་ན་ཡོན་ཆབ་ཅིག་ཕུལ་བ་ཡིན་ན་འདྲ། ངས་ཡོན་ཆབ་མ་ཕུལ་ན་ད་གྲོང་པ་མི་གི་ཞུ་རྒྱུ་མེད་པ་ཡིན་ན་ངོ་ཚ་གི་རེད་དྲན་བྱས་ཡོན་ཆབ་ཕུལ་ཡ་ཅིག་ཡོད་རེད་པ། ཡང་ང་རང་ཚོ་ལག་པ་ལ་ཨ་མ་ལོ་རྒན་པོ་ཆགས། དེ་ནས་ལག་པ་ལ་ཕྲེང་བ་མེད་ན་ཨ་ད་མི་འདི་ཚོ་ལག་པ་ཕྲེང་བ་མེད་པའི་རྒན་པོ་ཆགས་ཚར་རེད། ཁ་དེ་ནས་ཡོང་གི་རེད་དྲན་བྱས་མ་ཎི་གྱོན། སྤྲད་པ་ཟེར་བྱེད་དགོས་མ་རེད། དུས་ཚོད་འཕྲོ་བརླག་རེད་བསམ་པ། འདི་ག་རེ་བྱེད་དགོས་ཟེར་ན། འདི་ག་རེ་བྱེད་དགོས་ཟེར་ན། ང་ཚོ་ཁ་ལག་ཡག་པོ་ཅིག་ཡོད་ན། པི་ཛ་ཡོད་ན། པི་ཛ་པ་སི་ཏ་པི་ཛ་ཡག་པོ་ཡོད་ན། འདི་ནང་ལ་དུག་བླུགས་པ་དེ་གཅིག་པ་རེད་ད། ཡིན་རྒྱུ། ཁ་ལག་དེ་ཡག་པོ་རེད་དེ། དུག་བླུགས་ན་ཁ་ལག་ཡག་པོ་དེ་མེད་པ་ཆགས་ཡོད། བྱས་ནས་ཆོས་བྱེད། ཀུན་སློང་དེ་སྡུག་ཅག་ཞེ་པོ་ཅིག་ཡོད་དུས་ཆོས་ཡག་པོ་དེ་ཡང་འཕྲོ་བརླག་བཏང་ཤག་འདི་འདྲ་ཡིན་ཙང་རྣམ་པ་ཚོ་གིས་འདི་ཡིན་ཙང་འདི་རེད་ད། སྐྱབས་འགྲོ་ཟེར་དེ་དཀོན་མཆོག་གསུམ་གྱི་ཧ་གོ་བ་བྱས་ནས་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ། ད་ལྟ་ང་ཚོ་ཁ་ནས་འདོན་ཡ་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་མ་བྱང་ཆུབ་བར་དུ་ལབ་སྐབས། བྱང་ཆུབ་བར་དུ་ལབ་ན། ང་སངས་མ་རྒྱས་བར་དུ་ཁྱོད་རང་ལ་སྐྱབས་སུ་འགྲོ་གི་ཡིན་ཟེར་བ་ལྟར། ང་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་དགོས་ཡོད། ང་དུས་ཚོད་ཐོན་ནས་སངས་མ་རྒྱས་བར་དུ་ཁྱོད་ལ་སྐྱབས་སུ་འགྲོ་གི་ཡིན་ལབ་ན་སྐྱེས་བུ་ཆེན་པོ་རེད། སྐྱེ་བ་ཕྱི་མ་ལྷ་དང་མིའི་བདེ་བ་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་གི་ཡིན་ལབ་ན་སྐྱེས་བུ་ཆུང་ངུ་རེད་བ། ནི་ཚིག་ཁོ་རང་སྐྱེས་བུ་ཆེན་པོ་རྐྱང་པ་འདི་འདྲ་ཡིན་ཙང་། ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་སྒོམ་ལབ་པ་ནང་བཞིན་རྣམ་པ་ཚོ་གིས་ངས་ག་རེ་ཟེར་བ་ཚིག་འདི་ཧ་གོ་ནས་སེམས་ཀྱི་ནང་ལོགས་ནས་ཚོར་བ་ཡོད་ཀྱི་ཡོད་ཀྱི་འདོན་པ་ཡིན་ན་དེ་ནི། ལུས་ཀྱི་ཆོས། ངག་གི་ཆོས། ཡིད་ཀྱི་ཆོས་ཆགས་ཀྱི། བསམ་བློ་བཏང་ཡ་ཁྱོན་མེད་པ་བྱས་པ་ཡིན་ན་ཆོས་དེ་ད་ཀྲབ་ཀྲབ་བཟོ་བ་ཐོག་ཁ་ཞིག་དང་ཆུ་བོ་ཀྲབ་པོ་བཟོ་བ་ཅིག་ཡོད་པ་ཆོས་དེ་གཏིང་ཟབ་པོ་ཆགས་ཀྱི་ཡོད་པ། དེ་འདྲ་ཡིན་ཙང་ད་ནི་འདི་གི་སྐྱབས་འགྲོ་ཟེར་ན་ད་ཁྱད་མཚར་ད་སྐྱབས་འགྲོ་ཟེར་ན་ག་འདྲ་རེད་ལབ་ན། སྐྱབས་འགྲོ་ཟེར་ཆོག་པ་ད་དོན་དག་དེ་ག་འདྲ་རེད། སྐྱབས་འགྲོ་ཟེར་ན་ཡིད་ཆེས་རེད། ཡིད་ཆེས། སྐྱབས་འགྲོ་ཡིན་ན་སྐྱབས་སུ་འགྲོ་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ནང་པ་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ནང་པ་རེད་བ། ཁོ་ཚོ་སྐྱབས་སུ་འགྲོ་དགོས་བ། ག་ཅི་སྐྱབས་སུ་འགྲོ་བ། ཁོ་ཚོ་འཁོར་བ་ལས་ཐར་ཚར་རེད། ངན་སོང་གི་འཇིགས་པ་ལས་ཐར་ཚར་རེད། སངས་རྒྱས་ཚར་རེད། ཡིན་ན་ཁོ་ཚོའི་རྒྱུད་ལ་སྐྱབས་འགྲོ་ཡོད། ད་འདི་འདྲའི་དག་སྲིད། རྣམ་པ་ཚོ་སྐུ་མདུན་གྱི་རྩོད་པ་མང་པོ་རྩོད་ལ་གྱུར་བ་གནད་འགག་འདིར་བ་དང་། དེ་རྣམ་པ་ཚོ་ཕ་རུ་ཕ་རུ་ལ་ཡང་ཁྱོད་རང་ཚོ་བགྲོ་གླེང་ཚོགས་ཅིག་སྐྱབས་འགྲོ་ཟེར་ན་ག་རེ། སྐྱབས་སུ་འགྲོ་ཟེར་ན་ག་རེ། ནང་པ་ཡིན་ནང་པ་ཚང་མ་སྐྱབས་འགྲོ་ཡིན་དགོས་ཀྱི་ཡོད་ན་ནི་སངས་རྒྱས་བཅོམ་ལྡན་འདས་ནང་པ་རེད། ནང་པའི་ཆོས་གསུང་མཁན་ཁོ་རང་རེད། ཁོས་སྐྱབས་སུ་འགྲོ་མ་རེད། སྐྱབས་སུ་འགྲོ་དགོས་དཀའ་ངལ་ཁྱེར་ན་མི་ན་ཚ་དྲག་ཚར་རྒྱུ་ནི་ན་ཚ་ཁྱོན་ནས་མེད་པ་ཡིན་ན་ཨེམ་ཆི་ལ་སྐྱབས་སུ་འགྲོ་གི་རེད། ཁ་ཤས་ཀྱིས་དུས་ཚོད་འགྲོ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་ཁོའི་རྒྱུད་ལ་སྐྱབས་འགྲོ་ཡོད། སྐྱབས་འགྲོ་ཟེར་ན་ཁ་སང་ཡིད་ཆེས་ལ་ཡིད་ཆེས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་དེ་ནས་སྐྱོབ་ཡག་གི་ནུས་པ་འདི་བརྒྱ་ཆ་100་ཡོད་རེད་སྙམ་པའི་ཡིད་ཆེས་ཀྱི་དད་པ་དེ་ལ་སྐྱབས་འགྲོ་ཟེར་བ། ད་འདི་ཁྱེད་རང་ཚོ་ལ་ཡིད་ཆེས་ཡོད་ན་ནི་སྐྱབས་འགྲོ་ཡོད། ཡིད་ཆེས་མེད་ན་ནི་སྐྱབས་འགྲོ་ཡོད་མ་རེད་ད། ཁ་ནས་འདོན་ནས་སྐྱབས་འདི་ལ་གོ་བ་མ་རེད། སེམས་ཀྱི་ནང་ལ་འདི་འདྲ་དགོས། ཡ། ད་སངས་རྒྱས་དཀོན་མཆོག་ཟེར་ན་འདི་འདྲ་ཅིག་རེད་ཤག་ཆོས་དཀོན་མཆོག་ཟེར་ན་འདི་འདྲ་ཅིག་རེད་ཤག་དགེ་འདུན་དཀོན་མཆོག་འདི་འདྲ་ཅིག་རེད་ཤག་ད་འདི་ལ་ད་ཁོང་ཚོ་གསུམ་པོ་དེ་ལ་སྡུག་བསྔལ་ཐམས་ཅད་མེད་པ་བཟོ་ཐུབ་པའི་ནུས་པ་འདུག་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་པའི་ནུས་པ་འདུག་ཅེས་པའི་ཡིད་ཆེས་བི་ལིབ་འདི་ཡོད་ན། སྐྱབས་འགྲོ་ཟེར་དེ་ལ་སྐྱབས་འགྲོ་ཟེར་འདི་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡོད་རེད། ཡིན་ན་ཡང་སྐུ་མདུན་ཡིད་བཞིན་ནོར་བུ་སྐྱབས་སུ་འགྲོ་བ་ང་ཚོ་སྐྱབས་སུ་འགྲོ་བ་ང་ཚོ་ལ་སྐྱབས་འགྲོ་ཡོད་པ་ནང་བཞིན་ང་ཚོ་གི་སྐད་རྒྱབ་ཅིང་སྐྱབས་འགྲོ་བྱེད་པ་ཁོ་ཚོ་སྐྱབས་སུ་འགྲོ་བ། སྐྱབས་འགྲོ་ཟེར་ན་འདི་འདྲ་ཅིག་འདི་ཡིན་ཙང་ང་རང་ཚོ་ཚང་མ་ནང་པ་ཡིན་ལབ་པ་རེད། ཡང་སྐྱབས་འགྲོ་འདི་འགོ་མ་ཚུགས་ན་འདི་ཡོད་མ་རེད་བ། ཡིན་ཙང་སྐྱབས་འགྲོ་ཟེར་ན་ཨ་ནི་འདི་འདྲ་ཡིན་ད་གསལ་བཤད་འདི་འདྲ་ཅིག་ཞུ་རྒྱུ་དེ་ཆགས་ཡིན། དེ་ནས་སེམས་བསྐྱེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ན་སེམས་བསྐྱེད་ཟེར་གྱི་འདུག་བ། སེམས་བསྐྱེད་པ་ལབ་ན། སེམས་བསྐྱེད་ལབ་འདུག་བ། བསྐྱེད་པ་ལབ་ན། རྒྱ་ཆེར་བཏང་བ། དཔེར་ས་ཆ་ཏོག་ཙམ་བསྐྱེད་བཏང་ལབ་པས། ང་ཚོ་ཁྱོད་ལབ་མ་རེད། ཏིས་ཕར་བསྐྱེད་པ་བྱེད་བཏང་ལབ་པ། ལབ་ཡོད་བོད་སྐད་ལབ་མ། བསྐྱེད་པ་ལ་ཏིས་ཞག་ཁ་ཆེར་བཏང་བོད་སྐད་མ་རེད། ཡོད་མ་རེད། ཏིས་བསྐྱེད་པ་བྱེད་བཏང་ལབ་ཡོད། ཏིས་ཆེར་བཏང་། སེམས་བསྐྱེད་ལབ་ན་སེམས་འདི་རྒྱ་ཆེར་བཏང་། རྒྱ་ཆེར་བཏང་བ་ལ་ག་ལབ་པ་ལབ་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མང་པོ་ཞིག་ཡོད་པའི་ཚང་མ་སྡུག་བསྔལ་གྱིས་མནར་ཏེ་ཤི། ད་འདི་སྡུག་བསྔལ་ལས་བཏོན་དགོས་འདུག་ཡིན་གཅིག་མིན་གཅིག་སྡུག་བསྔལ་ལས་བཏོན་དགོས་འདུག་སྡུག་བསྔལ་ལས་བཏོན་པའི་ནུས་པ་ང་ལ་མི་འདུག་ང་རང་འཁོར་བ་ལ་བསྡད་མཁན་ཅིག་ཡིན། ང་རང་ཆུ་འཁྱེར་བསྡད་མཁན་མི་གཅིག་གིས་ཆུ་འཁྱེར་མཁན་གྱི་མི་གཞན་པ་ཚང་མ་སྐྱོབ་ཐུབ་མ་རེད། ངས་སྐྱོབ་ཐུབ་མ་རེད། ད་ང་ད་སྡུག་ཆེ་བ་ད། ད་ང་སེམས་ཅན་ཐམས་ཅད་འཁོར་བ་དང་སྡུག་བསྔལ་ལས་སྐྱོབ་དགོས་འདུག་ད་ནུས་པ་འདི་ང་ལ་མི་འདུག་སེམས་སུ་ད་ཁོ་དཀའ་ངལ་ཞེ་པོ་འཕྲད་རེད། དེ་ནས་ད་སྐྱོབ་པའི་ནུས་པ་དེ་ཁོ་རྩད་བཅད་དུས་སྒང་ལ་ཁོས་མཐོང་རེད། ད་སངས་རྒྱས་ཟེར་རེད། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་སངས་རྒྱས་དེ་ལ་ཡོད་པ་དེ་ཁོས་ཧ་གོ་ནས་ད་ང་སངས་རྒྱས་དགོས་འདུག་ག་རེ་བྱེད་དུ་སངས་རྒྱས་དགོས་ཡོད་ལབ་ན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་དགོས་འདུག་སྐྱོབ་པའི་ནུས་པ་དེ་ནི་ཁོ་ལ་མ་གཏོགས་མི་འདུག་དྲན་བྱས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་པར་ཤོག་སྙམ་པའི་མོས་པ་དེ་ལ་ནི་སེམས་བསྐྱེད་ཟེར་བ་དང་། དེ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཀྱིས་ཡིན་ན་བྱེད་སྒྲ་རྒྱབ་བྱས་འགྲོ་ལ་ཕན་ཕྱིར། འགྲོ་བ་ཟེར་ན་སེམས་ཅན་ལ་ལབ་པ། འགྲོ་ལ་ཕན་ཕྱིར་ལབ་ན་ཕན་པའི་ཕྱིར་དུ་སངས་རྒྱས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དུ་སངས་རྒྱས་འགྲུབ་པར་ཤོག་ཟེར། ང་ཚོ་ལ་འགྲོ་བ་ལ་ཡོད་པ་འགྲོ་བ། འགྲོ་བ་ལ་འགྲོ་ལ་འགྲོ་ཞེས། ད་ང་ཚོ་ཚང་མ་འགྲོ་བསྡད་རེད། ང་ཚོ་དུས་ཚོད་ཁྱོན་ནས་མེད་པ་འགྲོ་ད། ད་ལྟ་མི་སྐྱེ་འདི་ལ་ཡང་སྐྱེ་བ་ཞིག་མ་ཡིན་ཧ། ད་འགྲོ་བ་རིགས་དྲུག་ལ་འགྲོ་མ་ས་རེད། འགྲོ་བ་རིགས་དྲུག་ལ་འགྲོ་བ། འགྲོ་བ་རིགས་དྲུག་ལ་འགྲོ་བ་ལ་འགྲོ་ཡ་དེ་གོམ་པ་རྒྱབ་ནས་འགྲོ་ཡ་དེ། ང་ཚོ་འགྲོ་དེ་ད་ལྟ་ང་ཚོ་མི་སྐྱེ་བ་རེད། སྐྱེ་བ་ཕྱི་མ་ཡང་ཡག་པོ་མ་བྱས་ན་ངན་སོང་སྐྱེ་གི་རེད། ཡག་པོ་བྱས་ན་ནི་བདེ་འགྲོ་ལ་སྐྱེ་འགྲོ་གི་རེད། དེའི་དུས་ཚོད་ཅིག་ལ་འཁོར་འཁོར་བ་དེ་ཡིན་ཙང་འགྲོ་བ་ལ་ད་འགྲོ་བ་སེམས་ཅན་ཐམས་ཅད་ཟེར་དུས་མི་གཅིག་དྲིས་ཀྱི་རེད་བ། ཀྱེ་ཁྱོད་ཚོ་གི་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གྱི་འདུག་འགྲོ་བ་ཟེར་ན་ག་རེ་ལབ་པ་རེད། སེམས་ཅན་ཟེར་ན་ག་རེ་ཟེར་དགོས་རེད་དྲིས་སྲིད་ཀྱི་རེད་བ། འགྲོ་བ་འཁོར་བ་ལ་འགྲོ་བ། སྡུག་བསྔལ་མྱོང་ནས་འགྲོ་བསྡད་པ། རྫོགས་ཡ་ཁྱོན་ནས་མེད་པར་འགྲོ་བསྡད་མཁན་ལ་འགྲོ་བ། ག་དུས་རྫོགས་འགྲོ་གི་རེད་ལབ་ན་སངས་རྒྱས་པ་ལ་རྫོགས་འགྲོ་འགྲོ་ས། སངས་རྒྱས་པ་ལ་ང་ཚོ་ངལ་གསོ་ཐོབ་འགྲོ་ད་འགྲོ་དགོས་མ་རེད། སེམས་ཅན་ལ་ན་དྲི་མ་དང་བཅས་པའི་སེམས་དང་བཅས་པ། ཉོན་མོངས་དང་བཅས་པ། འདོད་ཆགས་དང་བཅས་པ། ཞེ་སྡང་དང་བཅས་པ་དེ་ལ་བརྟེན་ནས་སེམས་ཅན་ཟེར་བ། ཡང་ང་ཚོ་མི་སྐྱ་དེ་ཚོ་གི་གྲོང་པ་དེ་ཚོ་གི་སེམས་ཅན་དུད་འགྲོ་ལ་སེམས་ཅན་ལབ་ཡོང་གི་འདུག་ག་ཡིན་ན། འདི་གནད་འགག་འདུག་ཨ། དུད་འགྲོ་ལ་སེམས་ཅན་ལབ་དགོས། དུད་འགྲོ་སྙིང་རྗེ་ལྐུགས་པ་རེད་བ། ཁྱེད་ཀྱིས་ཧ་གོ་གི་མེད་ཙང་སེམས་ཅན་ཟེར་བ། ཆོས་ཀྱི་ནང་ནས་ང་ཚོ་ཚང་མ་དུད་འགྲོ་དང་གཅིག་པ་རེད། སེམས་ཅན་རེད། ང་ཚོ་སྙིང་ནས་མགོ་ཚོས་ཀྱི་ཡོད་མ་རེད་བ། འདི་ཡིན་ཙང་འོ་འདུག་ཟེར་བ། ད་གང་བྱས་སེམས་བསྐྱེད་ལབ་དུས་སྒང་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་བསམ་པ་དེ་ལ་བརྟེན་ནས་སེམས་བསྐྱེད་ཟེར་བ། འདི་ག་བ་ནས་ཡོང་དགོས་རེད་ལབ་ན། དེ་ནི་ཀུན་ཏུ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་གྱི་འདུག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཏེ། སེམས་ཅན་ལ་དམིགས་ནས་བྱམས་པ་སྒོམ། སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ། བྱམས་པ་དང་སྙིང་རྗེ་འདི་སྒོམ་ན་སེམས་བསྐྱེད་འདི་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་ངས་སྙིང་རྗེ་པོ་ཅིག་ཞུ་བ། དཔེར་ན་ར། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ། སོ་སོ་སྐྱེ་དགུ་རྣམས་དང་སངས་རྒྱས་དང་། རང་བྱང་ཆུབ་རྣམས་བདག་ཉིད་ཉེ་བ་དང་། རྒྱལ་སྲས་རྣམས་ཀྱིས་ཉེ་བར་ལེན་པ་དང་། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་ན། སྐྱེ་བ་ཕྱི་མ་མི་ཡི་སྐྱེ་བ་ལེན་པ་ལ་ཚུལ་ཁྲིམས་སྲུང་དགོས། ད་མི་ཚེ་འདི་ནང་དུ། མི་ཚེ་འདིའི་ནང་ལོགས་ལ་མི་དགེ་ཆོས་སྤོང་གི་ཚུལ་ཁྲིམས་འདི་ཡག་པོ་སྲུང་མེད་ན། སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་ཡ་ཡོད་མ་རེད། མིའི་སྐྱེ་བ་ལེན་པ་ལ། ཚུལ་ཁྲིམས་དྲི་མ་མེད་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས་ནས་མིའི་སྐྱེ་བ་ལེན་དགོས་རེད་ཟེར་བ། སྐྱེ་བ་ཕྱི་མ་ད་ང་ཚོ་དྲང་པོ་བཤད་ན་ད་ང་ཚོ་ཐར་པ་ཐོབ་ཟེར་དང་སངས་རྒྱས་ཟེར་ང་ཚོ་ས་ཐག་རིང་པོ་རེད་བ། ད་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་པ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ད། ད་འདི་ལ་ག་རེ་དགོས་ཀྱི་འདུག་ལབ་ན། རྒྱུ་ཆ་འདྲ་བོ་དེ་ལ། རྩ་བའི་གཞི་རྩ་དེ་མི་དགེ་ཆོས་སྤོང་གི་ཚུལ་ཁྲིམས་དེ་ཡག་པོ་སྲུང་། དེ་ནས་སྨོན་ལམ་དྲི་མ་མེད་པ་ཅིག་གི་མཚམས་སྦྱར། ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱེད་པ་རེད་ཟེར་བ། ཚུལ་ཁྲིམས་ལབ་ན་མི་དགེ་བཅུ་དེ་མཁྱེན་གྱི་རེད་བ། མི་དགེ་བཅུ་ཧ་གོ་མཁན་ཁྱོན་ནས་ཡོད་མ་རེད། འདི་ལ་མི་དགེ་ཆོས་སྤོང་གི་ཚུལ་ཁྲིམས་དེ་ཡག་པོ་སྲུང་། དེ་ནས་སྨོན་ལམ་ཡང་ཡག་པོ་རྒྱབ། དེ་ནས་པ་རུ་པ་རུ་མི་སྐྱོ་བོ་རེ་རེ་སུ་ལ་སྦྱིན་པ་བཏང་བྱས་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་རྣམ་པ་ཚོ་ལ་ད་ནི་ག་འདྲ་ཟེར། མིའི་སྐྱེ་བ་ལེན་ཆེད་དུ་ཚུལ་ཁྲིམས་དེ་ཡག་པོ་སྲུང་། འགྲིག་སོང་ཨ། དཔལ་འབྱོར་ཡག་པོ་ཡོང་དགོས་ཀྱི་ཡོད་ན་མི་ཚེ་འདི་ལ་སྦྱིན་པ་འདྲ་བོ་ཏིས། སྦྱིན་པ་འདྲ་བོ་ཏིས་ད་ངས་ལྟ་མི་ཞུ་ན། ནད་ན་ཚ་ཉུང་ཉུང་དགོས་ཀྱི་ཡོད་ན་མི་དེ་ཚོ་ལ་མི་ནད་པ་ལ་སྨན་གཡོག་རོགས་པ་བྱེད་ཡ། མི་ནད་པ་ལ་ཡ་སྨན་དེ་ནས་བཏུལ་ཡ། རོ་ཡ། འོ་མི་ནད་པ་ལ་རོགས་པ་བྱེད་པ་ཡིན་ན་སྐྱེ་བ་ཕྱི་མ་སོ་སོ་ཚེ་རིང་པོ་ནད་ན་ཚ་ཉུང་ཉུང་ཆགས་ཡོད། དེ་ནས་བཟོད་པ་དེ་ཡག་པོ་བསྒོམས་པ་ཡིན་ན་མདོག་མཛེས་པོ་དེ། སྐྱེ་བ་ཕྱི་མ་ལ་ག་རེ་དགོས་ཀྱི་ཡོད་ཆ་ཚང་མི་ཚེ་འདི་ལ་ཡོད་ད། རྒྱུ་ཚང་མ་རྒྱུ་ཆ་ཚང་མ་ཡོད་ད། དཔེར་ན་ག་ལ་བ་ཡ། དཔེར་ན་ཁྱེད་རང་ཚོ་གི་ཁང་པ་ཞིག་རྒྱག་དགོས་ཀྱི་ཡོད་ན། སྒེའུ་ཁུང་འདི་འདྲ་ཅིག་དགོས་ཀྱི། སྒོ་འདི་འདྲ་ཅིག་དགོས་ཀྱི། བཟོ་ལྟ་འདི་འདྲ་ཅིག་དགོས་ཀྱི། ད། ཐོག་བརྩེགས་མཐོ་པོ་འདི་འདྲ་དགོས་ཀྱི་ཟེར་ནས། རྒྱུ་དེ་ཚང་མ་ད་ལྟར་ཡོད་རེད་བ། ད་སྒེའུ་ཁུང་འདི་འདྲ་ཅིག་བཏང་ན་བཟོ་ལྟ་འདི་འདྲ་ཅིག་འདི་འདྲ་ཚོན་མདོག་འདི་འདྲ་བྱུག་རྒྱུ་ཆ་ཚང་མ་ད་ལྟ་ནས་ང་ཚོར་བཙལ་ཡོད་ར། ཚོང་ཁང་ནང་འགྲོ་ནས་འོ་ད་འདི་ཉོ་དགོས་འདུག་ད་འདི་ཉོ་ན་ཁང་པ་འདི་འདུག་ཆགས་ན་ཟེར་ཡོད་ར། དེ་དཔེ་དེ་ཧ་གོ་སོང་། དཔེ་དེ་ཧ་གོ་སོང་། དཔེར་ན་ག་འདྲ་ལབ་ཟེར་ན། དཔེར་ན་ཁ་ལག་ཅིག་བཟོ་རྒྱུ་ཡིན་ན། ཁ་ལག་ཞིམ་པོ་ཅིག་བཟོ་དགོས་ན་རྒྱུ་ཆ་ད་ལྟ་ནས་ཡོད་ར། འོ་ད། ཊ་མ་ཊོ་བླུགས་ན་སྡུག་ཆགས་ཀྱི་རེད། བཙོང་བླུགས་ན་སྡུག་ཆགས་ཀྱི་རེད། ཤ་བླུགས་ན་སྡུག་ཆགས་ཀྱི་རེད་ཟེར་གྱི་རེད་བ། དཔེ་དེ་ནང་བཞིན་སྐྱེ་བ་ཕྱི་མ་ག་རེ་དགོས་ཀྱི་ཡོད་ན་ཡང་ཚང་མ་མི་ཚེ་འདི་ན་དཔེ་ཆ་ནང་ཡོད་ད། ཁྱེད་རང་ཚོ། འདི་ད་ལྟ་ཞུས་པ་ནང་བཞིན་མིའི་སྐྱེ་དགོས་ཀྱི་ཡོད་ན་ཚུལ་ཁྲིམས་སྲུང་། གྷ་རན་ཊི་100%སྐྱེ་བ་ཕྱི་མ་མི་སྐྱེ། ལོངས་སྤྱོད་ཡག་པོ་དགོས་ཀྱི་ཡོད་ན་སེར་སྣ་མ་བྱེད། མ་བྱེད་ཟེར་ཚང་མ་ད་བཏང་ལབ་པ་མ་གཏོགས་ཁོ་སོ་སོ་ལ་ཡང་ཅིག་ད་ཁྱོད་ནི་མི་སྐྱོ་བོ་དེ་ལས་ཐུག་སོང་ན་དཔེ་སེར་སྣ་བྱས་ནས་ང་ཚོ་མ་བཏང་མ་བྱས་བསྡད་འདུག་བ། འདི་འདྲའི་མིན་པ་བྱས། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར། སྦྱིན་པ་འདྲ་བོ་ཏིས་ཙམ་བཏང་པ་ཡིན་ན་མ་འོངས་པ་ན་སོ་སོ་ལོངས་སྤྱོད་དེ་ཡག་ག་ཅོག་གི་ཡོད། དེ་ནས་ད་ག་ནང་བཞིན་ལ་མི་ནད་པ་ལ་ནད་གཡོག་བྱེད་ཡ་འདྲ་བོ་དང་། ད་ག་ནང་བཞིན་མི་དེ་ཚོ་ལ་བཤད་བྱས་པ་ཡིན་ན། སྐྱེ་བ་ཕྱི་མ་ཁྱེད་རང་ཚོ་ལ་མོ་ཊ་དེ་འདྲ་དགོས་ཀྱི་ཡོད་ན། སོ་སོ་ད་ལྟ་མོ་ཊ་ཡོད་ན་མི་མོ་ཊ་ནང་ལ། མོ་ཊའི་ནང་སོ་སོ་མོ་ཊ་ནང་མི་སྐྱོན་རོགས་བྱེད་ཡ། མི་ལ་སྦག་སྦག་གཡར་ཡ། མོ་ཊ་གཡར་ཡ། འདི་འདྲ་བྱས་པ་ཡིན་ན་མ་འོངས་པ་ན་སོ་སོ་ལ་ཡང་འདི་འདྲའི་ག་ལ་བ་རེད། མོ་ཊ་རག་ཡ་དང་མི་གིས་ཚུར་རོགས་པ་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད་ཟེར་བ། ད་ག་ནང་བཞིན་མཆོད་མེ་ཕུལ་བ་ཡིན་ན་སྐྱེ་བ་ཕྱི་མ་ང་རང་ཚོ་ལ་ལམ་བཟང་པོ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་ནས་རག་གི་རེད་ཟེར་བ། ད་ག་ནང་བཞིན་ཡོན་ཆབ་ཕུལ་གྱི་ཡོད། ཡོན་ཆབ་ཕུལ་ན་དེ་ནི་སྐྱེ་བ་ཕྱི་མ་ལོངས་སྤྱོད་ཀྱིས་ཕོངས་པ་ཆགས་ཀྱི་མ་རེད་ཟེར་བ། ད་ག་ཅེ་འདི་འདྲའི་རྒྱུ་ཆ་མང་པོ་ཆ་ཚང་འདི་ལ་ཡོད་ད། འདི་ཧ་གོ་བ་བྱས་ནས་ད་ལྟ་ནས་བསྒྲུབ་ན་སྐྱེ་བ་ཕྱི་མ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ཟེར། རྒྱུ་འདི་ཚང་སོང་ན་འབྲས་བུ་འདི་སླེབས་ཀྱི་རེད་ཟེར་བ། ཨོ་ནི་ག་རེ་སྐད་ཤོད། ཨོ་འདི་ཙམ་རེད་ད། ད་སྐྱེ་བ་ཕྱི་མ་སྐྱེ་བ་ལ་མི་ཡི་སྐྱེ་བ་ལེན་པ་ལ་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་ན། ད་སྐུ་མདུན་ཡིད་བཞིན་ནོར་བུས་གསུང་ཡ་བྱས་ན་ཆོས་མང་པོ་བྱེད་དགོས་མ་རེད། སེམས་ཅན་ལ་བྱམས་པ་སྒོམ། སེམས་ཅན་ལ་སྙིང་རྗེ་སྒོམ། སེམས་བསྐྱེད་སྒོམ་པ་ཡིན་ན་དེ་ཚང་མ་རང་ཤུགས་བཀག་དང་ད། རྣམ་པ་ཚོ་གཟིགས་ཡ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་དྲན་པ་ལྟ་བུ་དང་། སེམས་ཅན་ཐམས་ཅད་ངེད་ཀྱིས་མ་བྱིན་མ་ནུས་པ་ཡོད་པ། སེམས་ཅན་ཐམས་ཅད་ངས་པ་ཕ་བྱེད་མ་ནུས་པ་ཡོད་པ། སེམས་ཅན་ཐམས་ཅད་ཨ་ཅག་བྱེད་མ་ནུས་པ་ཡོད་པ། ཅོ་ཅོ་བྱེད་མ་ཁྱོན་ཡོད་པ་ག་ཅི་ཟེར་ན། ང་ཚོ་ནམ་རྒྱུན་ནས་ངས་འདི་ལབ་ཀྱི་ཡོད། མ་གྱུར་སེམས་ཅན་ཐམས་ཅད་རྐྱང་རྐྱང་ལབ་ཀྱི་འདུག་བ། འདི་ཨ་མ་འདི་ཕྲུ་གུ་ལ་བརྩེ་བ་ཆེན་པོ་ཞེ་པོ་ཡོད་རེད་ཟེར། ཡིན་ན་ཡང་ལུང་པ་རྒྱ་གར་མི་རིགས་འགའ་ཞིག་ནང་ལོགས་ལ་ཕ་མ་ཕྲུ་གུ་ལ་བརྩེ་བ་མེད་མཁན་མང་པོ་ཡོད་རེད། འདི་དྲི་བ་ལྟ་བུ་རེད། སེམས་ཅན་ཐམས་ཅད་མ་ནང་བཞིན་སྒོམ་ལབ་ན་འགྲིག་གི་མི་འདུག་ཟེར་དུས་ཨ་མ་ཁོ་ལ་སྡུག་ཅག་དཔེ་བྱེད་ཡོང་ཟེར་གྱི་འདུག་དཔེ་མང་པོ་ཡོད་ཅིག་ཡོད་རེད། འདི་དྲི་བ་ནག་པོ་རེད་བ། ང་ཚོ་ལ་ཁོས་སེམས་ཅན་ཐམས་ཅད་དེ་ནི་སེམས་ཅན་ཐམས་ཅད་ག་རེ། སེམས་ཅན་ཐམས་ཅད་རང་གིས་མ་བྱེད་མ་མྱོང་བ་ཡོད་མ་རེད། སེམས་ཅན་ཐམས་ཅད་དཔེ་བཀའ་དྲིན་ཆེན་པོ་རེད་ལབ་དུས་ལ་ན། མི་འགའ་ཞིག་མི་ཚེ་འདིའི་ནང་ལོགས་ལ་ཕ་མ་གཉིས་ཀྱི་བརྩེ་བ་མ་སྤྲད། ཨ་མས་ཕ་གཡུག་མང་པོ་ཡོད། ད་འདི་ཕྲུ་གུ་འདི་སྤྲོ་ལ་མེད། འདི་ནང་པའི་ཆོས་ནོར་གྱི་འདུག་ག་ཅི་ཟེར་ན་སེམས་ཅན་ཐམས་ཅད་མ་བྱེད་མྱོང་ཟེར་དུས་མ་ཚང་མ་ཡག་པོ་རེད། ངའི་ཨ་མ་ཁོ་ལ་ཡག་པོ་རེད་ཟེར། དངོས་ཡོད་གནས་ཚུལ་རེད་བ། ད་ཡིན་གཅིག་མིན་གཅིག་མ་གཅིག་པུ་བལྟ་དགོས་མ་རེད། སེམས་ཅན་སོ་སོ་ལ་བཀའ་དྲིན་ཆེན་པོ་སུ་ཡོད། པ་ཕའི་བཀའ་དྲིན་ཆེ་ཆེ་ཡོད་ན་སེམས་ཅན་ཐམས་ཅད་རང་གིས་ད་བྱེད་མ་མྱོང་བ་ཅི་ཡང་མེད། ཨ་མའི་བཀའ་དྲིན་ཆེན་པོ་བྱས་ན་མ་བྱེད་མ་མྱོང་བ་ཅི་ཡང་མེད། ཅོ་ཅོ་ཡག་པོ་བྱས་ན་སེམས་ཅན་ཐམས་ཅད་སོ་སོ་གི་ཅོ་ཅོ་བྱེད་མ་མྱོང་བ་ཅི་ཡང་མེད། ཨ་ཅག་བྱེད་མ་མྱོང་ཅི་འདུག་བསམ་བློ་བཏང་ནས་གང་བལྟས་ཀྱང་སེམས་ཅན་ཐམས་ཅད་སོ་སོ་འོག་ལ་ཡང་བརྩེ་བའི་རྣམ་པའི་ནང་ལ་ཚུར་བཀུག་དགོས་ཡོད་ད་དོན་དག་སྔ་མ་ང་ཚོ་དགེ་བཤེས་ཅིག་ཡོད། ཁོ་ལ་ཕྱི་རྒྱལ་མི་གཅིག་དྲི་བ་འདི་བཏང་སོང་ལབ་སོང་། དེ་ནི་ཁོས་ལན་འདི་རྒྱག་ཡིན་ཟེར། ད་ཕ་མ་གིས་ཕྲུ་གུ་ལ་སྡུག་ཅག་བྱེད་ཀྱི་ཡོད་རེད་པ། ད་འདི་ལན་ག་རེ་རྒྱག་ག་རེད། ཁོང་གིས་ལན་འདི་རྒྱག་ཡིན་ཟེར། ང་རང་ཚོ་ལ་ལུས་ལོངས་སྤྱོད་སྲོག་གསུམ་ཡོད་རེད། ཡོད་རེད་པ། ད་ང་ཚོ་ལོངས་སྤྱོད་ཡོད། ལོངས་སྤྱོད་ཟེར་ན་མོ་ཊ། ཆུ་ཚོད། མོ་བལ། སྦག་སྦག་ཚང་མ་ལོངས་སྤྱོད་རེད། ལུས་ཟེར་ན་བོ་ཌི་གཟུགས་པོ་དེ་རེད་པ། སྲོག་ཟེར་ན་སྲོག་རེད་པ། ང་ཚོ་བརྩེ་བ་ཆེ་ཤོས་དེ་སུ་ལ་བྱེད་ཀྱི། ལུས་ལ་བྱེད་ཀྱི་ཡོད། ལོངས་སྤྱོད་བྱེད་ཀྱི་ཡོད། སྲོག་ལ་བྱེད་ཀྱི་ཡོད། དཔེར་ན་མི་གཅིག་ཇག་པ་གཅིག་སླེབས་བྱས། ད་ཇག་པ་གཅིག་སླེབས་བྱས། ཡང་མ་གཏོགས་ཁྱོད་རང་གི་སྦག་སྦག་ཨའི་ཕོན་འདི་ང་ལ་འཁྱེར་ཤོག་མ་གཏོགས་ཁྱོད་རང་གི་ལག་པ་འདི་གཏུབ་ཀྱི་ཡིན་ལབ་ན། ཁྱེད་རང་གི་ལག་པ་གཏུབ་ཆོག་གི་རེད། མོ་བལ་སྤྲད་ཀྱི། མོ་བལ་སྤྲད་ཀྱི་རེད་པ། ཡིན་ན་མ་གཏོགས། ལོངས་སྤྱོད་དང་ལུས་གཉིས་བྱས་ན་ལོངས་སྤྱོད་ལ་ལུས་འདི་རྩ་ཆེ་བརྩི་གི་རེད་ང་ཚོ་གིས། གོ་མ་སོང་། གོ་སོང་། ཅ་ལག་གསུམ་ཡོད་ན་མི་གཅིག་གིས། མི་གཅིག་ལབ་པ་མི་གཅིག་ལེན་དགོས་པ། ཁྱོད་རང་ཆུ་ཚོད་འདི་འཁྱེར་ཤོག་ལག་པའི་ཆུ་ཚོད་འདི་འཁྱེར་ཤོག་ཡང་མ་གཏོགས་ལག་པའི་ཆུ་ཚོད་འཁྱེར་ཤོག་ཡང་མ་གཏོགས་ལག་པ་འདི་གཏུབ་ཀྱི་ཡིན་ན། ཆུ་ཚོད་སྤྲད་ཀྱི་རེད་སུ་ཡིན་ན། ད་ལུས་དང་ལོངས་སྤྱོད་བྱས་ན་ལུས་འདི་རྩ་ཆེ་བརྩི་ཡ་གཟུགས་པོ་འདི། དེ་སོང་ཡང་། ཡང་མི་གཅིག་སླེབས། ཁྱོད་ལག་པ་མོ། ཡང་མ་གཏོགས་ཁྱོད་ལག་པ་འཁྱེར་ཤོག་ཡང་མ་གཏོགས་སྲོག་བཅད་ཀྱི་ཡིན་ལབ་ན་ལག་པ་སྤྲད་ཀྱི་རེད་པ་ད། སྲོག་འདི་བཅད་བཅུག་མ་རེད་པ། ད་ལུས་དང་ལོངས་སྤྱོད་དང་སྲོག་གསུམ་གྱི་ནང་ནས་སྲོག་འདི་རྩ་ཆེ་བརྩི་གི་རེད། གལ་ཆེ་ཤོས་དེ་ཁྱོད་སྲོག་དེ་རེད་པ། སྲོག་དེ་ཁྱོད་ཕ་མས་སྤྲད་སོང་ང་ཟེར་བ། ངས་ནི་འདི་ལན་རྒྱག་ཡིན་ཟེར་བ། ཕ་མ་གིས་ཁྱེད་རང་ལ་ལོངས་སྤྱོད་ཐོག་ལ་རོགས་པ་བྱས་ཡོད་མ་རེད། ལུས་དང་སྲོག་དེ་ཕ་མས་སྤྲད་ཡིན་ཙང་ཁྱེད་རང་ཕ་མ་བཀའ་དྲིན་ཆེན་པོ་བརྩི་དགོས་རེད་ཟེར་ནས་འདི་གསུངས་ཡིན་ཟེར། ཡིན་ན་ཡང་འདི་ང་ཚོ་འདི་འཁོར་གྱི་མ་རེད། འདི་ཡག་པོ་འཁོར་གྱི་མ་རེད། སེམས་ནང་དཔེ་ཁག་པོ་ཡོད། ངས་བྱས་ན་འདི་ལས། རྗེ་བཙུན་བྱམས་མགོན་གྱི་མངོན་རྟོགས་རྒྱན་ལ་གསུངས། སེམས་ཅན་ཐམས་ཅད་སོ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 ་མི་ཚེ་འདི་ལ་སུས་ཡག་བྱེད། སུས་རྩ་ཆེ་བརྩིས་སོང་། བྱམས་སྐྱོང་སུས་བྱེད་དགོས། འདི་ནང་བཞིན་སྒོམ་དགོས། ད་སེམས་ཅན་ཐམས་ཅད་རང་གི་ཕ་དང་། སེམས་ཅན་ཐམས་ཅད་རང་གི་མ་དང་། འདི་འདྲའི་ཅིག་བསྒོམས་ནས། ཚེ་འདིའི་ཕ་མ་དེ་གིས་རོགས་པ་བྱས་པ་ནང་བཞིན། དེ་ནི་སེམས་ཅན་ཐམས་ཅད་ཀྱིས་སོ་སོ་ལ་ཕན་ཐོགས་ནུས་པ་ཡིན་ཙང་། འདི་འདྲའི་གི་སེམས་ཅན་ཐམས་ཅད་མ་དང་ཕ་ལྟ་བུའི་བརྩེ་བ་བསྒོམས་པ་ཡིན་ན། འདི་ཡག་པོ་ཅིག་ཆགས་ན། ད་རྐུ་མ་རྐུ་མ་རེད། རྐུ་མ་རྐུ་ན་སོ་སོ་གི་སེམས་ཅན་ཙམ་རྐུ་མ་རྐུ་བ་རེད་པ། སེམས་ཅན་ཐམས་དཔེར་ན་ཁྱེད་རང་ཚོ་གི་ཨུ་རུ་སུ་གི་མི་མང་ཡོངས་རྫོགས་སོ་སོ་གི་ད་དཔེ་བཀའ་དྲིན་ཆེན་པོ་ཡིན་དྲན་བྱས། ངེད་ཀྱི་ཕ་བྱེད་མྱོང་བ་མེད། མ་བྱེད་མ་མྱོང་བ་མེད། ངའི་ནང་མི་དང་གཅིག་པ་ཡིན་སྙམ་པའི་ཨུ་རུ་སུ་མི་མང་དེ་ལ་བརྩེ་བ་ཆེན་པོ་ཡོད་ན། ཁྱེད་རང་ཚོ་ཧོན་སུར་མི་མང་ཚང་མ་རྐུ་མ་གྱུར་འདུག་ཧོན་སུར་མི་མང་ལ་སྐྱག་རྫུན་རྒྱུ་ནི་ཤེས་མ་ཐག་ཆུ་ཤིང་ཉུང་མ་རེད་སེམས་ནང་ལ། སོ་སོ་ཨ་མ་ལ་ཨ་མའི་ཅ་ལག་རྐུ་ནི་འགྲོ་མ་རེད། རྐུ་མ་རེད་བ། སུ་འདུག་ལུག་ལྐུགས་པ་ཡིན་ན་མ་གཏོགས། ཨོ་ད་མི་དགེ་བཅུ་རང་བཞིན་འགག་འགྲོ་ད། སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་བསྒོམས་ན། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་ཚང་མ་རང་བཞིན་གྱིས་འགག་འགྲོ་ད། དཔེར་ན་ཁྱེད་རང་ཚོ་དེ་ཡང་ངས་ཅིག་དཔེ་བྱའོ། རྣམ་པ་ཚོ་མེ་སུར་ལ་ཕྱིན། ད་རྐུ་མ་ཞིག་རྒྱག་དགོས་ཀྱི་ཡོད་ན། ཕར་ཕྱོགས་རུམ་དེའི་ནང་ལ་བེ་ལ་ཀོ་པའི་མི་ཞིག་བསྡད། ཚུར་ཕྱོགས་དེ་ལ་ཧོན་སུར་མི་ཞིག་བསྡད་ཡོད་ན། ཕྱུག་པོ་གཉིས་བསྡད་ཡོད་ན། ད་རྐུ་མ་རྒྱག་དགོས་རེད། ན་རྐུ་མ་གཏན་ཏན་རྒྱག་དགོས་བྱུང་བ་ད་པེ་ཤ་རྫོགས་ཚར་ར། ད་ཧོན་སུར་མི་དེ་ཚར་པེ་ཤ་རེ་རྐུ་མ་རྒྱག་དགོས་རེད་ཁྱེད་ཚོ། སོ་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 གི་ལུང་པའི་མི་ལ་བརྩེ་བ་འདྲ་པོ་དེ་བཟོས་ཡོད་ཙང་བེ་ལ་ཀོ་པའི་མི་ཚོས་རྐུ་མ་རྒྱག་གི་མ་རེད། ཨོ་དཔེ་དེ་ནང་བཞིན་ལ་སེམས་ཅན་ཐམས་ཅད་ལ་བརྩེ་བ་བསྒོམས་པ་ཡིན་ན། འདི་ལས་ཀ་སྡུག་ཅག་ཁྱོན་བྱེད་ཀྱི་མ་རེད། འདི་གང་ཡིན་པས་འདོད་ཆགས་སྐྱེ་གི་མ་རེད། ཞེ་སྡང་སྐྱེ་གི་མ་རེད། ཕྲག་དོག་ཡོང་གི་མ་རེད། ང་རྒྱལ་ཡོང་གི་མ་རེད། རྩ་བ་འདི་ཐུག་སྟེ་བཞག་པས་ངས་ལ་ནི་མང་པོ་ཆོས་མང་པོ་བྱེད་ཀྱི་འདུག་སྙིང་རྗེ་འདི་ཡག་པོ་སྒོམ། བྱམས་པ་འདི་ཡག་པོ་སྦྱོང་བརྡར་བྱས་ཏེ་ཉིན་མཚན་ཀུན་ཏུ་རྣམ་པ་ཚོ་དགོན་པ་ལ་མཆོད་མཇལ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་ལན་ཁག་གང་ཡོད་མ་རེད། མ་ཎི་བསགས་ན་བསགས་མ་བསགས་ན་ལན་ཁག་གཅིག་ཀྱང་ཡོད་མ་དྲན་གི་འདུག་ནང་ལ་ལྷོད་ལྷོད་བཞུགས་པའི་སྐབས་ལ་ལས་ཀ་འདི་ཕྱག་ལས་འདི་ནང་ལས་ཀ་ཆེ་བོ་པེ་ཤ་ཟ་བ་པེ་ཤ་གོ་དུས་ཕྱག་ལས་འདི་ནང་དུས་ཚོད་སྟོང་པ་ཡོད་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་བསྒོམས་ན་ཚར་ད། དེ་ནས་ཕྱི་ལོགས་གྲྭ་ས་གི་ཡོན་ཆབ་ཕུལ་ན་ཕུལ་མ་ཕུལ་ན་ཕུལ་ལན་ཁག་གཅིག་ཀྱང་མ་རེད། དཀོན་མཆོག་མ་རེད་དྲན་གི། ད་ཡོན་ཆབ་འདི་ཡོན་ཆབ་དང་མཆོད་མེ་དང་ཕྱག་འཚལ་དང་བྱེད་ཀ་བྱེད་ཀྱི་ཡོད་དེ་འདི་བར་དུ་ལ་ང་ཚོ་འཇིག་རྟེན་ཆོས་ཀྱི་འགྲིག་གི་འདུག་ཆོས་བཙོག་པ་ཆགས་འདུག་དེ་ལས་ལྷོད་ལྷོད་བྱས་ནས་སྤང་བ་ཆོད་པ་བྱས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བསྒོམས་པ་ཡིན་ན་སེམས་པ་སྐྱིད་པོ་ཡོད་རེད། ཕྲག་དོག་བྱེད་མ་ཕྲག་དོག་བྱས་ན་དཀའ་ངལ་དཔེ་འདུག་སེམས་པ་དཀའ་ངལ་ཡོད་རེད། ཕྲག་དོག་བྱས་ན་དཀའ་ངལ་ཡོད་རེད། ང་རྒྱལ་བྱས་ན་དཀའ་ངལ་ཡོད་རེད། ཆགས་པ་སྐྱེས་ན་དཀའ་ངལ་ཡོད་རེད། ཁོང་ཁྲོ་སྐྱེས་ན་དཀའ་ངལ་ཚང་མ་དཀའ་ངལ་རྐྱང་རྐྱང་རེད། ད་འདི་ཡིན་ཙང་སྙིང་རྗེ་འདི་ཡག་པོ་སྒོམ་ན་གལ་ཆེན་པོ་རེད། སྙིང་རྗེ་ཟེར་བའི་འགོ་ཚུགས་པ་དང་། ཕྱི་རོལ་པའི་གི་ནང་པ་ལ་ཁ་བཏང་བ། སངས་རྒྱས་ལ་ཁོང་ཁྲོ་ཡོད་རེད་ཡ། སངས་རྒྱས་ལ་ཁོང་ཁྱེད་རང་ཚོ་ནང་པའི་སངས་རྒྱས་ལ་ཁོང་ཁྲོ་འདུག་ཨ་ཟེར། ག་རེ་བྱས་ལབ་ན་སེམས་ཅན་ལ་བརྩེ་བ་བྱེད་ཀྱི་འདུག་ཨ་ལ། སེམས་ཅན་ལ་བརྩེ་བ་བྱས་ན་བརྩེ་བ་བྱེད་ས་དེ་ལ་མི་དེ་གི་གནོད་པ་སྐྱེལ་ན་ཁོ་ཁོང་ཁྲོ་ལངས་ཀྱི་འདུག་ཨ་ཟེར། དཔེར་ན་ཁྱེད་རང་ཚོ་ཨ་མ་དེ་ཚོ་སོ་སོ་ཕྲུ་གུ་ལ་མི་གཅིག་གིས་གནོད་པ་སྐྱེལ་ན་མི་དེ་ལ་ཁོང་ཁྲོ་ལངས་ལངས་མ་ད། ཁྱོད་རང་ཚོ་གི་ཕྲུ་གུ་ལ་ལ། ཁྱོད་རང་ཚོ་གི་ཕྲུ་གུ་ལ་མི་གཅིག་གིས་གནོད་པ་སྐྱེལ་ན་ཁྱོད་རང་ཚོ་མི་དེ་ལ་ཁོང་ཁྲོ་ལངས་ཀྱི་མ་རེད། ག་རེ་བྱས་ཟེར་ཁྱོད་ཕྲུ་གུ་ལ་བརྩེ་བ་ཡོད་རེད་པ་ཟེར། འདི་བརྩེ་བ་འདི་བརྩེ་བ་ཡག་པོ་རེད་མ་རེད། ཆགས་པའི་བརྩེ་བ་རེད། ཆགས་པའི་བརྩེ་བ། ཆགས་པའི་བརྩེ་བ་དང་སྙིང་རྗེ་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། སྙིང་རྗེ་ས་སྙིང་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེས་ན། སྙིང་རྗེ་སྐྱེ་ས་ལ་གཞན་གྱིས་གནོད་པ་སྐྱེལ་ན་ཁོང་ཁྲོ་ལངས་ཀྱི་མ་རེད། ཆགས་པའི་བརྩེ་བ་འདི་གིས་བརྩེ་བ་བྱེད་སའི་གི་ཡུལ་དེ་ལ་མི་གིས་གནོད་པ་སྐྱེལ་ན་ཁོང་ཁྲོ་ལངས་ཀྱི་མ་རེད། འདི་ཁོ་བརྩེ་བ་འདི་ཡང་ཏག་ཏག་མ་ཡིན་པའི་རྟགས་སུ། འདི་ཡིན་ཙང་ང་ཚོ་གི་ཕ་མ་གི་བུ་ལ་བརྩེ་བའི་བརྩེ་བ་ཟེར་ཡ་དང་། ང་རང་ཚོ་ནང་མི་གི་བརྩེ་བ་འདི་ཚོ་སྙིང་རྗེ་རེད་ད་རེད་དེ་ཡིན་ན་སྙིང་རྗེ་དེ་ཆགས་པ་འདྲེས་ཀྱི་ཡོད་སྙིང་རྗེ་དེ་ད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་དེ་དངོས་གནས་དྲང་གནས་ཀྱི་རེ་བ་ཁྱོན་ནས་མེད་པའི་ཐོག་སྙིང་རྗེ་རེད་པ་ད། སྡུག་བསྔལ་ཁོ་རང་མནར་བ་སྡུག་བསྔལ་ཁོ་རང་ལ་གཟིགས་ནས་འདི་དང་འདྲ་བར་ཅི་མ་ཐུབ་སྙམ་པའི་བརྩེ་བ་སྐྱེ་གི་ཡིན་ཙང་སྙིང་རྗེ་འདི་མཛད་དེ། ད་དགོངས་དག་ང་དུས་ཚོད་ཞིག་ལ་མེད་པའི་དུས་ཚོད་འདི་ཚེས་སོང་དེ་ཡིན་ཙང་། ད་ངས། དེ་རིང་རྣམ་པ་ཚོ་ལ་ཡིན་ལ་མེད་ལ་འདྲ་བོ་ཅིག་ཆགས་སོང་ལ། ང་ཚོ་ཡིན་ན་དུས་ཚོད་ཞིག་མེད། དེ་ནས་དྲི་བ་འདྲ་བོ་ཡོད་ན་དྲི་བ་དེ་བསམ། མ་རེད། དེ་འགྲིག་འདུག་ཨ། ཐུགས་རྗེ་ཆེ་གོ་ལ། ཁྱེད་རང་ཚོ་ག་འདྲ་བོ་དོགས་པ་འདྲ་བོ་དེ་ཡོད་ན་དྲིས། ཧ་ལོ་ཧ་ལོ། ཧ་ལོ། ཧ་ལོ་ཧ་ལོ། ཧ་ལོ་ཧ་ལོ། དེ་ན་ད་བཀའ་འདྲི་ཞིག་ཞུས་ཆོག་ད་ཞུ་བའི་ད་ཅིག་སོ་སོ་རེད། དེ་ཡང་སྒོམ་དེ་འདི་ག་བ་གང་ནི་དང་པོ་དེ་ལ་སྒོམ་རྒྱག་དུས་ནི། ནམ་མཁའ་ལ་སེང་གེ་བཞུགས་པའི་དེའི་སྟེང་ལ་མེ་ཏོག་པད་མ་མེ་ཏོག་པད་མ་ལ་ཉི་ཟླ་འཁོར་ལོ། ཉི་ཟླ་འཁོར་ལོའི་སྟེང་ལ་ཟླ་ཞག་འཁོར་ལོ། ཟླ་ཞག་འཁོར་ལོའི་སྟེང་ལ་སྤྱན་རས་གཟིགས། ཞུ་དེ་འདྲས་ཀྱི་བསྔོ་བ་རྒྱབ་ནས་དེ་འགྲིག་གི་རེད་ལབ་མི་འདུག་བཀའ་འདྲི་ཞུ་བ་ཡིན། དེ་ཞུ་ན་མ་གོ་མ་སོང་། དང་པོ་དེ་ལ་དེ་མའིག་མེད་རེད། མའིག་མེད་ཞུ། མའིག་མེད་ཞུ། འདི་མོ་བ་ཅི་ལྟར་ཞུ། དང་པོ་དེ་ལ་བཞུགས་ཁྲི་ནང་ལ་སེང་གི་བཞུགས་ཁྲི་བྱས། ཨ་ནི་དེ་སེང་གི་བཞུགས་ཁྲི་སྟེང་ལ་མེ་ཏོག་པདྨ། མེ་ཏོག་པདྨའི་སྟེང་ལ་ཉི་ཟླ་ཡི་འཁོར་ལོ། ཉི་ཟླ་འཁོར་ལོའི་སྟེང་ལ་ཟླ་རྒྱལ། ཟླ་རྒྱལ་སྟེང་ལ་ཟླ་ཡི་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་དམིགས་མེད་དུ་བཞུགས། མོ་བ་དང་ནི་གཟུངས་སྔགས་དེ་འདྲེན་ཚུལ་འདུག་ང་རང་ཚོ་འདི་འདྲ་འདུག་ཨ། ཡན་ལག་བདུན་པ་ཟེར་ནས་རྣམ་པ་ཚོ་གོ་མྱོང་། ཡན་ལག་བདུན་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས་པ་ཟེར་ནས། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བསྔོ་བ། ཆོས་འཁོར་བསྐོར་བ་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་ནས་ཡན་ལག་བདུན་བརྩི་ཡས་བྱུང་། ཡན་ལག་བདུན་མཁྱེན་སོང་ཨ། འདི་འདོན་གི་ཡོད། ཡན་ལག་བདུན་ཟེར་ན་དེ་ཡན་ལག་ཡན་ལག་ཟེར་བྱུང་བ་གོ་རྒྱུ་དཔེ་མང་པོ་ཡོད་ད། ཡིན་ཙང་ཆོས་ལ་སློབ་སྦྱོང་བྱེད་པ་འདི་འདྲས་རེད། དེ་ནི་ཚང་མ་ཧ་གོ། དཔེར་ན་ཡན་ལག་ཟེར་ན། མིའི་ཡན་ལག་ག་རེ། ལག་པ། རྐང་པ། མགོ། མིག། སྣ། སྣ་ཁུང་། ཁ་འདི་ཚོ་རེད། མི་དེ་ལ་ཡན་ལག་ཆ་ཚང་ཚང་བསྡད་ཡོད་ན་ལས་ཀ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བ། འདི་ནང་བཞིན་ལ་ཡན་ལག་བདུན་པ་ལ་ཚོགས་བསགས། ཚོགས་བསགས་པ་དང་སྒྲིབ་པ་སྦྱངས་པའི་ཡན་ལག་ཟེར། འདི་ལ་བདུན་ཡོད། ཕྱག་འཚལ་བ་ལབ་དུས་ཚོགས་བསགས་པ། མཆོད་པ་ཕུལ་བ་ལབ་ན་ཚོགས་བསགས་པ། སྡིག་པ་བཤགས་པ་ལབ་ན་སྡིག་པ་དག་པ་བྱེད་པ། ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་ལབ་ན་མི་ལ་ཡ་རྗེས་སུ་ཡི་རང་སྒོམ་ཡ། ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡང་འདྲ་རྗེས་སུ་ཡི་རང་སྒོམ་ཡ། དེ་ནས་བསྔོ་བ། དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་ན་ཡན་ལག་བདུན་པ་ལབ། འདི་ཡན་ལག་བདུན་པའི་ཉམས་ལེན་དེ་ག་དུས་བྱེད་དགོས་རེད་ལབ་ན། ཚོགས་ཞིང་གཅིག་སྤྱན་དྲངས། ཚོགས་ཀྱི་ཞིང་གཅིག་ད་ལྟ་ཁོང་གི་འགྲེལ་པ་དེ་རེད་ད། ཚོགས་ཀྱི་ཞིང་ལབ་ན། ད་འདི་ལ་འགྲེལ་བཤད་མང་པོ། ཚོགས་ཀྱི་ཞིང་ལབ་ན་རེད་བ། དཔེར་ན་ང་ཚོ་ཨེ་པོལ་གྱི་ཞིང་ཁ་ཡོད་ན། ཨེ་པོལ་གྱི་ཞིང་ལབ་ན་ཨེ་པོལ་སྐྱེ་ས་དེ་ལབ་དགོས་རེད་བ། མ་ཀན་གྱི་ཞིང་ཁ་ལབ་ན་མ་ཀན་སྐྱེ་ས་དེ་ལབ་དགོས་རེད་བ། གྲོ་གི་ཞིང་ལབ་ན་གྲོ་སྐྱེ་ས་ཞིང་ལབ་དགོས་རེད་བ། ཚོགས་ཀྱི་ཞིང་ལབ་ན་ང་ཚོའི་རྒྱུད་ལ་ཚོགས་བསགས་ས་གི་ཞིང་དེ་ཡིན་ཟེར། འདི་སུ་རེད་ཟེར་ན་བླ་མ་རེད། ད་ག་འདྲས་གསལ་བཏབ་དགོས་རེད་ལབ་ན། སོ་སོ་གི་མདུན་གྱི་ནམ་མཁའ། མདུན་ཟེར་ན་འདི་རེད་བ། མདུན་ཟེར་ན་འདི་རེད་བ། ནམ་མཁའ་ཟེར་ན་བར་སྣང་སྟོང་པ་བརྩི་དགོས་རེད། ད་སོ་སོ་ཞོགས་ཀས་དཔེར་ན་གངས་རྒྱན་ལ་ཡག་པོ་ཡོང་གི་ཡོད་ན། སོ་སོ་གི་མདུན་གྱི་ནམ་མཁའ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཅིག་བསམ་བློ་གཏོང་། དཔེར་ན་བཞུགས་ཁྲི་དེ་ཚོ་ལ་སེང་གེ་མཐའ་ལ་སེང་གེ་དེ་འདྲ་ཡོང་གི་འདུག་མཐོང་མྱོང་། ཁྱེད་ཚོ་འདུ་ཁང་ནང་འགྲོ་དུས་ལྟ་གི་ཟེར། འདུ་ཁང་། སངས་རྒྱས་ཀྱི་སྐུ་མདུན་གྱི་བཞུགས་ཁྲི་མི་འདུག་སྐུ་མདུན་གྱི་བཞུགས་ཁྲི་འདུག་ཨ། སྐུ་མདུན་གྱི་བཞུགས་ཁྲི་དེ་ལ་སེང་གེ་ཆེན་པོ་སྤ་རུ་སྤ་རུ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཡོད། སྤ་རུ་སྤ་རུ་ལ་སེང་གེ་བཞི་གིས་བཏེགས་པའི་ཁྲི་ཡོད། ད་ཁྲི་དེ་དཔེར་ན་བཞུགས་ཁྲི་ཡོད་ན། དེ་ལ་སེང་གེ་གཉིས། དེ་ལ་སེང་གེ་གཉིས། དེ་ལ་སེང་གེ་གཉིས་ཡོད། དེ་ལ་སེང་གེ་གཉིས་ཡོད། འདི་སྔགས་ཀྱི་ལུགས་ལ་ཡང་བཞུགས་ཁྲི་དེ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ་འབྲི་དགོས། མདོ་ཕྱོགས་ལ་སེང་གེ་བཞི་ཡོད། དེ་ལ་སེང་གེ་གཅིག་དེ་ལ་སེང་གེ་གཅིག་དེ་ལ་སེང་གེ་གཅིག་སེང་གེ་གཅིག་སེང་གེ་བཞི་ཡིས་བཏེགས་པའི་ཁྲི་ལ། དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་གཅིག་བསམ་པ་དང་། བཞུགས་ཁྲི། བཞུགས་ཁྲི་རྣམ་པ་ཚོ་མཁྱེན་གྱི་རེད་བ། སྐུ་མདུན་བཞུགས་ཁྲི་མང་པོ་འདུག་ཨ། འདིའི་སྒང་ལ་མེ་ཏོག་པདྨའི་དཀྱིལ་འཁོར་གཅིག་འདིའི་སྒང་ལ་ཉི་མ། འདིའི་སྒང་ལ་ཟླ་བ། དེ་ནས་འདིའི་སྒང་ལ་དེ་ནས་དྲིན་ཅན་རྩ་བའི་བླ་མ་སྐུ་མདུན་ཞིག་ཡག་པོ་ཅིག་ད་སྐུ་མདུན་གྱི་སྐུ་པར་ལ་གཟིགས་ནས་ཡག་པོ་ཅིག་གསལ་བཏབ་དགོས་རེད། དེ་ལ་ཚོགས་ཀྱི་ཞིང་ཡིན་ལ། ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ་དེ་ཚོར་བ་དགོས་པ། སེམས་ཀྱི་ནང་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། བཞུགས་ཁྲིའི་སྒང་ལ་བསྡད་མཁན་གྱི་བླ་མ་འདི་ལ་དེ་ནས་དབང་ཕྱུག་གི་ཡོན་ཏན་བརྒྱད། རྣམ་པ་ཚོ་མཁྱེན་མ་རེད། མཁྱེན་དྲན་གྱི་འདུག་སྔགས་ཀྱི་སྐད་ཆ་རེད། དབང་ཕྱུག་གི་ཡོན་ཏན་བརྒྱད་ཟེར། དབང་ཕྱུག་གི་ཡོན་ཏན་བརྒྱད་དང་ལྡན་པ་འདི་ཡོད་པ་དེ་ང་ཚོ་མཚོན་དགོས། སེང་གེ་ཆེན་པོ་བཞི་ལབ་པ་ཡིན་ན་བཞུགས་ཁྲི་སྒང་ལ་བསྡད་མཁན་གྱི་བླ་མ་དེ་ལ་མི་འཇིགས་པ་བཞི། མི་འཇིགས་པ་བཞི་མཁྱེན་གྱི་ཡོད། རང་དོན་སྤོང་བ་ཕུན་ཚོགས་དམ་བཅའ་བ་ལ་མི་འཇིགས་པ། རང་དོན་རྟོགས་པ་ཕུན་ཚོགས་དམ་བཅའ་བ་ལ་མི་འཇིགས་པ། གཞན་དོན་བར་ཆད་ཀྱི་ཆོས་སུ་དམ་བཅའ་བ་ལ་མི་འཇིགས་པ། གཞན་དོན་ངེས་འབྱུང་གི་ལམ་དུ་དམ་བཅའ་བ་ལ་མི་འཇིགས་པ་ལ། ཆོས་བཤད་ལུགས་ལ་སྤོབས་པ་ཡོད། མི་འཇིགས་པ། ཞེད་སྣང་ཚ་སྣང་ཁྱོན་ནས་མེད་པའི་ཐོག་ནས་ཡག་པོ་མཁྱེན་ན་ཞེད་སྣང་ཚ་སྣང་ཡོང་གི་མ་རེད། དེ་ཡིན་ཙང་བླ་མ་འདི་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཡོད་པ་མཚོན་ཡག་གི་ཆེད་དུ། སེང་གེ་ཆེན་པོ་བཞི་དེ་རེད། པདྨའི་དཀྱིལ་འཁོར་དེ་གིས་ངེས་འབྱུང་མཚོན་པ། བླ་མ་དེ་གི་རྒྱུད་ལ་ངེས་འབྱུང་ངེས་འབྱུང་གི་བསམ་པ་ཡོད་པ་དེ་མཚོན་དགོས། ཟླ་བའི་དཀྱིལ་འཁོར་དེ་གིས་བྱང་ཆུབ་ཀྱི་སེམས་མཚོན་དགོས། ཉི་མའི་དཀྱིལ་འཁོར་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་མཚོན་དགོས། མེ་ཏོག་པདྨ་དེ་འདམ་རྙོག་ལ་སྐྱེས་རེད། འདམ་རྙོག་ཁྱོན་ནས་གོས་ཡོད་མ་རེད། དེ་ཡིན་ཙང་ངེས་འབྱུང་ལ་འཁོར་བ་ལ་སྐྱོན་མཐོང་ནས། འཁོར་བའི་ནང་ལ་ཡོད་རྒྱུ་གི་མི་གཅིག་གིས་འཁོར་བ་ལ་སྐྱོན་མཐོང་བའི་བློ་དེ་ལ་ངེས་འབྱུང་གི་སེམས་ལབ། ལོ་མ་སང་ཁག་པོ་རེད། ད་ཟླ་བའི་དཀྱིལ་འཁོར་དེ་ནི་བྱང་ཆུབ་ཀྱི་སེམས། ཟླ་བ། ཟླ་བ་མཐོང་ཡོང་དུས་ང་ལ་སེམས་ལ་སྐྱིད་པོ་ཞིག་མི་འདུག་བྱང་ཆུབ་ཀྱི་སེམས་དེ་གིས། སེམས་ཅན་ཐམས་ཅད་ལ་བདེ་བ་སྤྲད་པ་རང་ལ་བདེ་བ་ཡོད། ཉི་མའི་དཀྱིལ་འཁོར་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་རེད། སྟོང་པ་ཉིད་རྟོགས་པའི་ལྟ་བ་དེ་གིས། ཉི་མ་དེ་གིས་རྩྭ་ཤིང་ནགས་ཚལ་ཚང་མ་མེ་སྲེག་བཏང་པ་ནང་བཞིན་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་ང་ཚོའི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བར་བྱེད་ཀྱི་ཡོད་ལ། འདི་མཚོན་གྱི་ཡོད་ད་ད་ལྟ་བཞུགས་ཁྲི་ཁོ་རང་གི་ད། འདི་སྒང་ལ་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གྱི་བསམ་བློ་གཏོང་གི་འདུག་སྒོམ་རྒྱབ་པ་དེ་ལ་ཚོགས་ཀྱི་ཞིང་ལ། ཁྱོད་འདིར་བ། ཁྱོད་རང་དྲི་བ་འདི་མིན་ན་མིན་ན་འདི་འདྲ་བོ་ཅིག་ལབ་སོང་ད་ཅིག་ལབ་སོང་འདི་ལ་ཚོགས། དེ་ནི་འདིའི་མདུན་ལ་དེ་ནི་ཕྱག་འཚལ་བ། ཕྱག་འཚལ་ལབ་ཀྱི་འདུག་ཨ། ཕྱག་ཟེར་ན་ག་ལ་རེད། ཕྱག་ཟེར་ན་རེད་བ། ཕྱག་འཚལ་ཟེར་བའི་ཡུལ་དེ་སྐུ་མདུན་ཡིད་བཞིན་ནོར་བུ་རེད་བ། ད་སྐུ་མདུན་ཡིད་བཞིན་ནོར་བུ་ལ་ངེད་ཀྱི་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལག་པ་ལ་ཡོད་ཟེར། ག་རེ་བྱས་ན་ཁྱེད་རང་ལག་ལ་ཡོད་ཟེར་གྱི། འཚལ་ལབ་དུས་ལ་ཁྱེད་རང་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་ང་ལ་གནང་རོགས་བྱེད་དང་ཟེར་བ་ཕྱག་འཚལ་ལབ་ཞུ་བ། དེ་ཡིན་ཙང་ཕྱག་འཚལ་དུས་ལ་ག་དུས་ཡིན་ན་ཡང་འདྲ། བླ་མའི་གི་ཡོན་ཏན་དྲན་པ། སྐུ་མདུན་ཡིད་བཞིན་ནོར་བུ་ལ་འཚལ། སྐུ་མདུན་གྱི་མཛད་རྣམ། སྐུ་མདུན་གྱི་ཡོན་ཏན་དྲན་ནས་དེ་ནས་ལུས་སྤྱི་བོ་གཅིག་འདི་སྤྱི་བོ་རེད་བ། དེ་ནས་སྨིན་མཚམས་གཅིག་མགྲིན་པ་གཅིག་འདི་བཞག་པ་ཡིན་ན། དེ་ནས་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན། ཡང་ན་ནི། གཙུག་ཏོར་བཞག་པ་འདི་སངས་རྒྱས་ཀྱི་དེ་ནི་སྐུ་ཡི་གཙུག་ཏོར་སྒྲུབ་པའི་ལས་བསགས་ཡ། དེ་ནས་སྐུ་གསུང་ཐུགས་སྒྲུབ་པའི་གི་ལས་བསགས་ཡ། དེ་སོགས་འོ་འདི་འདྲའི་རིགས་ལ་ཕྱག་འཚལ་མཆོད་པ་ཕུལ་བ་ཅིག་ལ། གོང་གི་དྲི་བ་ག་རེ་ཟེར་ན། ཚོགས་ཞིང་གསལ་བཏབ་སྟངས་དེ་བཏབ་ཀྱི་ཡོད་རེད་བ་ཟེར། འདི་ཡིན་ཙང་ངས་འགྲེལ་བཤད་འདི་བརྒྱབ་ཀྱི་ཚོགས་ཀྱི་ཞིང་ལ་གོ་བའི་རྒྱུ་མཚན་དེ་གསལ་བཏབ་ཐུབ་ན་འདུག་བཏབ་ཡོད་ཞུ། ཨ་ཅི་སོང་། ཡིན་ན་དྲི་བ་ཡིན་ན། དྲི་བ་དེ་འདྲ་ཡོད་ན། ང་རང་ལ་དྲི་བ་ག་རེ་ཟེར་ན། ཇི་ལྟར་ད་ངས་སོ་སོའི་མིང་ཁོ་རང་བྱེད་པ། འོ་དེ་རྒྱལ་པོའི་མཛད་པ་ལ་ཡང་། ལ་དང་ཅིག་གི་དུས་གསུམ་ལ་བརྟེན་པའི་ཚོགས་གཉིས་ལ་བརྟེན་ནས་རྒྱལ་བ་དབང་ས་དམ་པའི་བསྟན་པ་ཡུན་རིང་བར་གྱུར་ཅིག་ཟེར། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོའི་བསམ་པའི་དོན་དང་འགྲུབ་པར་ཤོག་བོད་ཀྱི་བདེན་མཐའ་རྒྱུན་ནས་རྒྱུན་དུ་གསལ་བར་ཤོག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་ཀུན་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བདེ་བ་དང་མི་འབྲལ་བར་གྱུར་ཅིག་ལྷ་ཆོས་སྐྱོང་སྲུང་མ་རྣམ་པ་མཁྱེན། ཇོ་དཔལ་ལྡན་ལྷ་མོ་མཁྱེན། སྲུང་མ་དམར་ནག་མཁྱེན། དམར་སྲུང་རྒྱལ་མོ་གསང་བ་མཁྱེན། གུ་རུ་རིན་པོ་ཆེ་མཁྱེན། ཨོཾ་ཨཱཿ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 ་ཟེར་ཡོད་ར། ཁ་ཤས་ཀྱིས་འདི་ཏག་ཏག་བསྡད་དགོས་པ་མ་རེད། འགྲིག་གི་མ་རེད་ལབ་ཡ་དེ་འདྲ་སླེབས་ཡོད་ར། ད་སོ་སོ་ནས་ད་སོ་སོའི་གི་སེམས་ནང་ལ་ཡ། དམིགས་པ་དེ་ག་རེ་དགོས་ད་རྩ་ཆེན་པོ་བྱུང་བྱུང་སོ་སོའི་ཚོར་སྣང་ཡིན་གྱི་མ་རེད། ལོ་ཞིབ་ནང་ལ་རྒྱག་གི་ར་ལ་ནི་ཁ་ཤས་ཡ་མི་ཏག་ཏག་བསྡད་དགོས་མ་རེད་ལབ་ཡ་དེ་ཡོང་གི་ད་སྐྱོ་པོ་མ་འོང་གུ་རུ་རིན་པོ་ཆེ་མཁྱེན་ལབ་ཡ་དེ་ལབ་གི་འདུག་ལབ་ཡ་དེ་འདི་རང་བསྡད་དགོས་རེད་བསྡད་དགོས་མ་རེད་ཡ་བསྡད་གི་མ་རེད་ཡ་བསྡད་གི་མེད་ཞུ་ཡོད་ར། འོ་དེ་ཞུ་ཡོད་ཐུགས་རྗེ་ཆེ། ཡག་པོ་ཅིག་འདི་ལབ་ཚར་ཡག་པོ་འདི་ཚ་ངས་རྒྱབ་ཤིག་འདི་ཡག་པོ་ཅིག་ད་སྨོན་ལམ་དང་བསྔོ་བ་ཟེར། སྨོན་ལམ་ལ་ཡང་བསྔོ་བ་ལ་ནི་ཁྱད་ཁྱད་མེད་པ་ཅིག་ང་བསམ་ཡོད་པ་ཞུ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་དེ་ནས་གང་བྱས་དོན་ཐམས་ཅད་འགྲུབ་པར་གྱུར་ཅིག་སྨོན་ལམ་ཟེར། བསྔོ་བ་ལབ་ན་བསྔོ་བ་ལབ་ན་ག་ལ་ལབ་ན་བསྔོ་བ་ལབ་ན། སོ་སོ་གི་ཕྱག་ཅིག་འཚལ། ཡོན་ཆབ་ཅིག་ཕུལ། སྐོར་ར་ཅིག་སྐོར་ག་འགྲོ། དགེ་བ་ཅིག་བསགས་ཀྱི་རེད་བ། ད་འདི་དགེ་བ་འདི་ཤེར་བྱས་མི་ལ་ཕར་སྤྲད་ཡ། འདི་དགེ་བ་འདི་ང་གཅིག་པོ་མགོ་སྐོར་སེམས་ཅན་ཐམས་ཅད་སྡུག་བསྔལ་འདྲ་གི་སྡུག་བསྔལ་སེལ་གྱི་རྒྱུ་ལ་འགྲོ་བར་ཤོག་སེམས་ཅན་ཐམས་ཅད་ད་ལོ་དེ་ནས་ང་ཚོ་དཔེར་ན་མ་རྒན་འདྲ་བོ་ཡིན་ན་མ་རྒན་དེ་ཚོ་ཡག་པོ་ཡོང་ཡ་གི་རྒྱུ་ལ་འགྲོ་བར་ཤོག་ཟེར་ན་བསྔོ་བ་ཟེར། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་ཁྱབ་ཟེར། སྨོན་ལམ་ཡིན་གཅིག་མིན་གཅིག་རྒྱབ། ག་རེ་ཟེར་ན་སྨོན་ལམ་འདི་ཡིད་བཞིན་ནོར་བུ་ནང་བཞིན་ཡིན་ལ། ཡིད་བཞིན་ནོར་བུ་ང་ཚོ་མཁྱེན་གྱི་རེད་བ། ཅིག་ལབ་ཀྱི་རེད་བ། ཡིད་བཞིན་ནོར་བུ་ཡོད་དང་མེད་དང་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་ན། འདོད་པའི་དོན་ཐམས་ཅད་འགྲུབ་ཀྱི་རེད་ཟེར་བ། ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་པ་ཡིན་ན་ཡིད་བཞིན་ནོར་བུ་ང་སོ་སོ་ལ་ག་རེ་དགོས་ཡོད་ན་མི་ཚེ་འདིའི་ནང་ལ་ག་རེ་དགོས་ཡོད་ན་ཚང་མ་ཡིད་བཞིན་ནོར་བུ་གིས་ཏག་ཏག་སྤྲད་ཀྱི་རེད་ཟེར་བ། དཔེ་དེ་ནང་བཞིན་སྨོན་ལམ་དང་གཅིག་པ་ཡིན་ལ་སྨོན་ལམ་དེ་ཡིད་བཞིན་ནོར་བུ་དང་འདྲ་བ་ཡིན་ཟེར་བྱས། ལབ་ཡོད། དེ་ཡིན་ཙང་སྨོན་ལམ་དེ་གཅིག་གཅིག་སྐྱོན་གནང་། དེ་ནི་ག་དུས་ཡིན་ན་ཡང་འདྲ། ཁྱོད་རང་ཚོ་པར་བུ་ལ་དེ་སྒྲོལ་མ་གསལ་པོ་འདུག་པར་བུ་གཅིག་བྱེད་འདུག་ཐ་མ་ཐ་མ་དེ་ལ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ད་ག་རེ་བཏབ་ཀྱི་ཡོད་ན་ཡང་འདྲ། ག་རེ་གི་ཆེད་དུ་ཚིག་འདི་སྐྱོར་ཤེས་རུང་མ་ཤེས་རུང་འདི་གལ་ཆེན་པོ་ཞིག་མ་རེད། སྒྲོལ་མ་བསགས་པའི་དགེ་བ་དང་ད་དངོས་གནས་དྲང་གནས་དགེ་བ་བསགས་ཡོད་ན་ཡོད། སངས་རྒྱས་ཀྱི་ཆོས་ནང་ལ་དགེ་བ་བསགས་ཀྱི་རེད་གསུངས་འདུག་འདི་དགེ་བ་འདི་གིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འགྱུར་བར་ཤོག་སེམས་ཅན་ཐམས་ཅད་ཀྱི་རྒྱུད་དུ་སངས་རྒྱས་པར་ཤོག་ཟེར་ནས་བསྔོ་བ་བྱས་བཞག་པ་ཡིན་ན། དེ་ནི་རྗེས་མ་ཁོང་ཁྲོ་གིས་བཅོམ་གྱི་མ་རེད་ཟེར་གྱི་འདུག་གཞན་ཁོང་ཁྲོ་གི་དགེ་རྩ་རྣམས་ཚང་བཅོམ་ཡོང་གི་འདུག་དེ་ཡིན་ཙང་ཁོང་ཁྲོའི་དགེ་རྩ་མ་བཅོམ་ཡས་པའི་ཆེད་དུ་བསྔོ་བ་འདི་ཡིན་ཕྱིར། འོ་ཡ་ཐུགས་རྗེ་ཆེ། ཇོ་ཇོ། ཧ་ལོ། ངོ་རིན་པོ་ཆེ་ལ་གུས་ཕྱག་ཕུལ་བཏང་ནས་གང་འདི་ཞུ་བའི་ཡིན་གྱི་ག་རེ་ཟེར་ན། ང་ཚོ་ད་ལྟ་ཆོས་འབྲེལ་ཚིག་མཛོད་ནང་ལ་གོང་མ་སྐྱབས་འགྲོ་སེམས་བསྐྱེད་ཞུ་བ་ཡིན། གང་གིས་ཐོས་ཤིང་གྲོལ་བ་དང་། འགག་པ་མེད་པ་སྐྱེ་བ་མེད། ཆད་པ་མེད་པ་དང་འོང་བ་མེད་འགྲོ་བ་མེད་ཟེར་དེ་དོན་དག་དེ་མ་འགྲེལ་བཤད་སྐྱོན་རོགས་གནང་ཟེར་ཞུ། ད་འདི་འགྲེལ་བཤད་འདི་ད་ག་འདྲས་བྱས་འདྲི་ཕལ་ཆེར་ཟེར་ན་ད་འདི་འདྲས་རེད། ད་དང་པོ་འདུག་བསམ་བློ་བཏང་། ཆོས་ག་འདྲས་ཅིག་ཡིན་ན་ཡང་ཟེར་ན་ད་འདི་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་སྟོང་ཉིད་ཟེར་ཡོང་དུས། ཐབས་དང་ཤེས་རབ་ཟེར་ན་ཤེས་རབ་སྟོང་པ་ཉིད་ཟེར་ནས་དུས་མང་པོ་གསུངས་འདུག་སྟོང་ཉིད་སྒོམ་སྟོང་ཉིད་སྒོམ་ཟེར་ཡོང་དུས། སེམས་ཉིད་སྟོང་པ་ཉིད་སྒོམ་ཟེར་ནས་རྣམ་པ་ཚོ་གསན་ཡོད་པ། Emptiness ཟེར་གྱི་འདུག་ཨིན་ཇི་ནང་ལ་སྟོང་པ་ཉིད་ཟེར། སྟོང་པ་ག་ལ་བ་ཟེར། སྟོང་པ་ལ་དཔེར་ན་ཅ་ལག་ག་འདྲ་ཅིག་ཡིན་ན་ཡང་བ། ཅ་ལག་ག་འདྲ་ཅིག་ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་རང་གི་ཐ་སྙད་བཏགས་ས་དེ་བཙལ་ན་རྙེད་ཡོད་མ་རེད་ཟེར། དཔེར་ན་འདི་གི་ལ་སི་ཟེར་བ་ཡིན་ན་གི་ལ་སི་ལབ་ཀྱི་རེད་བ། ད་མང་པོ་ཚོར་གྱི་ཡིན་ན་གི་ལ་སི་ཁོ་རང་བཙལ་བཞག་པ་ཡིན་ན། ཐ་སྙད་བཏགས་པའི་བཏགས་དོན་བཙལ་ན་རྙེད་ཡོད་མ་རེད་ཟེར། ཁོ་རང་ངོས་ནས་ཁོ་རང་གི་ངོས་ནས་གྲུབ་བཞག་པ་ཅི་ཡང་ཡོད་མ་རེད་ཟེར། ད་འདི་ག་རེ་གསལ་པོ་ཆགས་ཀྱི་རེད་ངས་དྲན་གྱི་མི་འདུག་དེ་ཡིན་ཙང་གང་གིས་རྟེན་ཅིང་འབྲེལ་བར་འབྱུང་ལ། གང་གིས་རྟེན་ཅིང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་ལ། རྟེན་ཅིང་འབྲེལ་བར་འབྱུང་བ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་དེ་ཚོ་ལ། རྟེན་ཅིང་འབྲེལ་བར་འབྱུང་ལ། རྟེན་ཅིང་འབྲེལ་བར་འབྱུང་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དངོས་པོ་དེ་ཚོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་ཡོད་པ། འགག་འགྲོ་བ། སྐྱེ་ཡོད་པ། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། མཐར་ཐུག་དོན་ཉིད་དོན་གཅིག་ཉིད། སྤྲོས་པ་ཉེར་ཞིའི་གཞི་བསྟན་པ། རྫོགས་པའི་སངས་རྒྱས་མ་ལུས་པ། དམ་པ་དེ་ལ་ཕྱག་འཚལ་ལོ་ལབ་འདུག་པ། འགག་པ་མེད་པ། སྐྱེ་མེད་པ་ལབ་ཡས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་འགག་ཡ་ཡོད་པའི་དོན་དམ་པ་རང་ངོས་ནས་འགག་ཡ་ཡོད་མ་རེད། རང་ངོས་ནས་སྐྱེ་ཡ་ཡོད་མ་རེད། རང་ངོས་ནས་མེད་ས་ནས་ཡོང་ས་ལ་འགྲོ་ཡ་ཡོད་མ་རེད། ཡོང་ས་ནས་མེད་ས་ལ་འགྲོ་ཚུར་ཡོང་ཡ་ཡོད་མ་རེད། ཕར་འགྲོ་ཡ་ཡོད་མ་རེད། ཧ་སོང་། མུ་མཐུད་ནས་བསྡད་ཡ་ཡོད་མ་རེད། རྒྱུན་ཆད་འགྲོ་ཡ་ཡོད་མ་རེད། རང་ངོས་ནས་གཅིག་ཟེར་ཡ་ཡོད་མ་རེད། རང་ངོས་ནས་ཐ་དད་ཟེར་ཡ་ཡོད་མ་རེད་ཟེར་ནས་ཚང་མ་རང་ངོས་ནས་མེད། ཡོད་ཡོད་རེད། ཁོ་མའི་གནས་ཚུལ་ལ་ཡོད་པ་བྱས། བཙལ་ན་རྙེད་ཡོད་མ་རེད་ཟེར་བ་དང་། སྤྱིར་བཏང་དངོས་པོ་ཡིན་ཚར་བའི་རྗེས་ལ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་གི་ཡོད་དེ། རང་ངོས་ནས་སྐྱེ་བ་མེད། འགག་པ་མེད། འོ་དེ་འོ་བྱས་ནས་འདི་གི་རྟེན་འབྱུང་འགག་སོགས་བརྒྱད་ཟེར། མི་ཁོ་རང་ལ་ཡང་རྟེན་འབྱུང་འགག་སོགས་བརྒྱད། རྩ་བ་ཤེས་རབ་ཀྱི་དང་པོ་ཁོ་རང་འོ་འདི་གསུངས་ཡོད། དེ་ཡིན་ཙང་འདི་གི་ང་ཚོ་སྐྱབས་འགྲོ་འདོན་དུས་སྒང་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་འདོན་གྱི་ཡོད་པ། ཉན་ཐོས་བཞི་ཚོགས་མ་འདོན་གྱི་ཡོད་པ། རྟོག་པའི་དྲ་བ་རྣམ་སེལ་ཅིག་འདུག་འདི་ཚོ་ཚིག་བཟང་པོ་རྐྱང་རྐྱང་ཡིན་ཙང་སྙན་ལ་འདོན་གྱི་ཡོད། ཡིན་ན་འདི་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་ལྟ་བ། ད་གང་ཅི་རྣམ་པ་ཚོ་བསམ་བློ་བཏང་དུས་སྒང་ལ་མི་འགའ་ཞིག་དོགས་པ་ཁ་འདོན་འདོན་གྱི་འདུག་ད་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། སྐྱེ་ཡ་མེད་ཟེར་འདུག་འགག་ཡ་མེད་ཟེར་འདུག་ཁྱད་མཚར་རེད་དྲན་སྲིད་ལ་ཡང་ད། སྐྱེ་ཡ་ནི་ཡོད་རེད། འགག་ཡ་ནི་ཡོད་རེད། དོན་དམ་རང་ངོས་ནས་སྐྱེ་ཡ་ཁྱོན་ནས་མེད། རང་ངོས་ནས་འགག་ཡ་མེད་ཟེར་འགྲེལ་བ་རྒྱག་འགྲིག་སོང་། འགྲིག་སོང་། ཁྱེད་རང་ལས། འགྲིག་སོང་། ཧ་ལོ། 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 ཁོ་སེམས་ཡོད་ས་མ་རེད། ཧ་ལོ། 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 རིན་པོ་ཆེ་ལ་ཡང་དངོས་གནས་དུས་ཚོད་འདི་འདྲའི་ནང་ཆེད་དུ་ལ་ཡང་གནང་བ་དེ་ལ་ཡང་སྙིང་ཐག་པ་ནས་མི་མང་ཚང་མའི་ཚབ་ཞུ་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་ལོ་ད་ད་ལྟ་བར་དུ་རིན་པོ་ཆེ་དུས་ཚོད་འདི་ག་ཚོད་ནས་མི་དེ་ང་ཚོ་མི་མང་ཆེད་དུ་ལ་ཡང་ལུས་སུ་ཐུགས་དམ་བཞེས་བྱས་ད། དེ་རིང་འདི་རིན་པོ་ཆེ་ཉི་མ་ང་ཚོ་ནང་ཆོས་ངོ་སྤྲོད་གནང་ཡོད་རེད། ཚང་མས་ཀྱི་སྐྱབས་འགྲོའི་གི་ཕན་ཡོན་ག་རེ་རེད། སེམས་བསྐྱེད་ཀྱི་ཕན་ཡོན་ག་རེ་རེད། འདི་གནང་སོང་། འདི་ཚང་མས་ཀྱི་ཐུགས་ལ་འཇགས་རོགས་གནང་ཅེས་ཞུ། ད་ལྟ་རིན་པོ་ཆེ་གོང་དུ་གསུངས་སོང་། ཆོས་གཞན་བཤད་བྱས་ནས་ཁྱེད་རང་ཚོ་ལག་ལེན་མ་བསྟར་བ་ར་ཞིག་ན་ཨ་ནི་དགེ་རྩ་ཞེ་དྲག་ཡོད་མ་རེད། འདུག་དེ་འདྲ་གསུངས་པ་ང་རང་ཚོ་ཆོས་ཞུས་པ་རེད། ཆོས་ཞུས་ཡོད་དུས་ཙམ་པ་ལ་ཡང་ནི་བླ་མས་ཆོས་གནང་བ་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཐུབ་ན་ཡང་ན་ཨ་ནི་སོ་སོ་ལས་ནས་ཁེ་ཕན་ཡོད་པ་དང་རིན་པོ་ཆེ་ཉི་མ་ཆོས་གནང་བའི་ནས་ཀྱི་རིན་པོ་ཆེ་ལས་ནས་ཀྱི་དངོས་གནས་རླབས་ཆེན་སྒྲུབ་པ་འཇོག་གི་རེད་བསམ་ནས་རིན་པོ་ཆེ་གསུང་རྒྱུ་དེ་ང་ཚང་མས་ཀྱི་གུས་བརྩི་བྱེད་ཐུབ་ནས་ལག་བསྟར་བྱེད་ཐུབ་པ་ཡིན་ན་ཨ་ནི་ཚང་མ་ལ་ཡང་རྗེས་སུ་ཡང་ཡག་པོ་ཡོང་ཡ་གི་གནས་སྟངས་ཡོད་དུས་ཙམ་པ་ལ་ཚང་མས་ང་རང་བྱེད་ཐུབ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་གནང་བ་དེ་ལ། ལགས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་།